མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ། འོ་ད་དེ་ལ། དེ་ནས་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དང་དེ་ཉིད་ཞུ་བར་བྱེད་པའི་སྐབས། དེ་ནས་ད་ལྟ་ཐོབ་པ་རྣམ་པར་ངེས་པ་ཀུན་ལས་བཏུས་པ་ཟེར་ད་དེ་ཡིན་པ་རེད། ད་དེ་ནང་ན་དང་པོ་ཐོབ་བྱའི་གང་ཟག་ཞེས་པའི་སྐབས་རེད་བ། ད་དེ་ལ་ཡང་དེ་ནས་ཁ་སང་གོང་དུ་ད་གང་ཟག་མདོར་བསྟན་པ། འོ་དེ་འདྲའི་གི་སྐབས་ལ། དེ་ནས་གང་ཟག་རྣམ་པ། འོ་རྩ་བའི་གི་སྒོ་ནས་བདུན་དང་། དེ་ནས་དེ་མར་རྒྱས་པར་བཤད་དུས་ཙ་ནས་གང་ཟག་60་ཐམ་པ་ཟེར་ཡ་ད་དེ་འདྲའི་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི། མདོར་བསྟན་གྱི་སྐབས་སུ་དེ་ནས་གང་ཟག་བདུན་བཤད་ཡོང་དུས་ཙང་ནས་ད་བདུན་པ་དེ་བཅས་པའི་རབ་ཏུ་དབྱེ་བ་ཟེར་ཡ་ད་དེ་ཡིན་པ་རེད། ད་བཅས་པའི་རབ་དབྱེ་གསུངས་དུས་ཙང་ནས་དཔེར་ན་དེ་ནས་ས་ལ་ད་ཞུགས་ཚུལ་འདྲ་བོ་ཟེར་དགོས་རེད་བ། ད་དེ་འདྲའི་གི་ཐོག་ནས་དེ་ནས་དབྱེ་བ་ཡིན་པ་རེད། ས་ལ་ཞུགས་ཚུལ་ཐོག་ནས་དབྱེ་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ད་འདིའི་མངོན་པ་ཀུན་བཏུས་ཀྱི་ནང་དུ། ད་མོས་པས་སྤྱོད་པའི་གི་དེ་ནས་གང་ཟག་ལྷག་བསམ་སྤྱོད་པའི་གི་གང་ཟག་མཚན་མ་དང་བཅས་པར་སྤྱོད་པའི་གང་ཟག་མཚན་མ་མེད་པར་སྤྱོད་པའི་གང་ཟག་དེ་ནས་མངོན་པར་འདུ་བྱེད་པ་མེད་པར་སྤྱོད་པའི་གང་ཟག་ཟེར་ན་ད་དེ་འདྲ་བྱས་ནས་རྣམ་པ་ལྔ་ཙམ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་ན་དེ་ནས་མར་རྣམ་པ་ལྔ་གསུངས་རེད། དེ་ནས་མདོ་སྡེ་རྒྱན་གྱི་ནང་ལ་དེ་ནས་གང་ཟག་འདི་ལ། ད་ཅིག་བཅས་པ་སྤྱོད་ཚུལ་གྱི་སྒོ་ནས་དབྱེ་ཡོང་དུས་ཙང་ནས་དེ་ནས་གང་ཟག་དེ་ལ་འཆད་ཚུལ་མི་འདྲ་བ་ཁག་གཉིས་གསུངས་ཡོང་གི་ཡོད་རེད། དང་པོ་དེ་ནས་ཐོབ་ཚུལ་གྱི་འབྲས་བུ་ཐོབ་ཚུལ་གྱི་སྒོ་ནས་དེ་ནས་དབྱེ་བ་གཅིག་དེ་ནང་བཞིན་དུ་དེ་ནས་དེ་དང་དེ་ད་ལམ་སྦྱང་ཚུལ་གྱི་ཐོག་ནས་དེ་ནས་དབྱེ་བ་གཉིས་འདྲ་བོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི་དཔེར་ན་མདོ་སྡེ་རྒྱན་གྱི་སྐབས་སུ་དེ་ནས་ད་ལྟ་འདི་ད་ལམ་ཐོབ་ཚུལ་གྱི་སྒོ་ནས་དབྱེ་ཡོང་བ་ཟེར་ན་གང་ཟག་རྣམ་པ་བཞི་གསུངས་པ་རེད། དཔེར་ན་དེ་ནས་ད་ལྟ་འདི་ད་ཚོགས་ལམ་དང་། ལྷག་པར་དུ་ཚོགས་ལམ་གྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ཆོས་ཀྱི་དོན་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཟེར་ན་ཡང་འདྲ། ཡང་ན་དེ་ནས་བདེན་པ་བཞི་གིས་བསྡུས་པའི་ཆོས་རྣམས་ཀྱི་དོན་ལ་མོས་པ་གཙོ་བོ་བྱས་ནས་འཇུག་པ་ཡིན་དུས་ཙང་ནས། དེ་ནས་མོས་པས་སྤྱོད་པའི་གི་ས་ཚོགས་ལམ་ལ་སྦྱར། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སྦྱོར་ལམ་དྲོད་ནས་བཟུང་སྟེ། ད་དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་སོགས་པ་དེ་འདྲའི་གི་སྐབས་སུ། དེ་ནས་ཡང་ཅིག་བསམ་པའི་གི་མོས་པ་ཙམ་མ་ཡིན་པར་འཇུག་པ་བྱང་ཆུབ་སེམས་ཀྱི་དེ་ནས་ཅིག་ཉམས་ལེན་དེ་འདྲ་ལ་ཡང་ཞུགས་འགྲོ་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནས་དེ་དང་དེ་སྦྱོར་ལམ་གྱི་སྐབས་ལ་སྤྱོད་པ་ལ་འཇུག་པའི་ས་ཟེར་ནས་འོ་ད་དེ་འདྲ་བྱས་ནས་མཚན་བཏགས་གནང་བ་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་མདོ་སྡེ་རྒྱན་གྱི་གསུང་དེ་ལ་ལྟ་བ་ཡིན་ན་དེ་ནི་ང་རང་ཚོ་གི་དགོངས་གཅིག་གི་ནང་དུ། སོ་སོའི་སྐྱེ་བོ་ལ་ཡང་འཇུག་སྡོམ་བཅས་ཟེར་ཡ་ད་དེ་ཚོ་དང་གནས་ཚུལ་མཐུན་པ་ཆགས་ཡོང་གི་ཡོད་རེད། ག་རེ་ཟེར་ན་ཕར་ཕྱིན་བཅུ་ཡི་དེ་ནི་སྤྱོད་པ་ལ་དེ་ནི་ཐོག་མར་སློབ་ཚུལ་ད་ཅིག་སློབ་ཡོང་བའི་ཚེ་ན་སྦྱོར་ལམ་ནས་ཡར་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་སྤྱོད་པ་ལ་སྤྱོད་པའམ་སྤྱོད་པས་ཐོབ་པའི་ས་ཟེར་ཡ་འདྲ་བོ། དེ་ནས་དེ་ནང་བཞིན་དུ་ས་དང་པོ་ཡན་ཆད་འདྲ་ཅིག་ཡིན་ན་ཆོས་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནི་རྟོགས་པ་ཐོབ་པའི་གི་ས་གསུང་ཡ་འདྲ་བོ། དེ་ནི་ས་བརྒྱད་པ་ཡན་ཆད་འདྲ་བོ་ཅིག་ཡིན་ན་ནི་འབད་རྩོལ་མེད་པ་དེ་ནི་ལམ་གྱི་ད་ཅིག་ཉམས་ལེན་གྱི་རིམ་པ་ལ་དེ་ནི་འཇུག་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ལྷུན་གྱིས་གྲུབ་པའི་ས་ཟེར་ནས་འོ་ད་ཐོབ་ཚུལ་གྱི་སྒོ་ནས་དབྱེ་བ་ཡིན་ན་དེ་མདོ་སྡེ་རྒྱན་གྱི་གནས་སྐབས་སུ། དེ་ནས་རྣམ་པ་བཞི་ཙམ་གྱི་དེ་འདྲ་ཅིག་གསུངས་པ་རེད། དེ་ནས་ཡང་ད་ལྟ་འདི་ད་ཐོབ་པའི་འབྲས་བུའི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནི་གྲུབ་པ་ཆུང་ངུ། གྲུབ་པ་འབྲིང་། གྲུབ་པ་ཆེན་པོ། གྲུབ་པ་ཆེས་ཆེན་པོ་ཟེར་ནས་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ནམ་རྒྱུན་གྲུབ་ཐོབ་ཟེར་ཡག་གི་ཚིག་ཅིག་བཀའ་བརྒྱུད་པ་གི་མིང་ཅིག་བཏགས་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་དེ་ལ་ས་པཎ་གྱིས་དེ་ནས་གྲུབ་ཐོབ་ལབ་ཡ་དེ་བླུན་པོ་ལ་གྲགས་ཀྱི་རེད་མ་གཏོགས་པས་དེ་ན་གྲུབ་ཐོབ་བླུན་པོ་ལ་གྲགས་ཅིང་མཁས་པ་རྣམས་ལ་མིན་ཟེར་ཡ་ཅིག་གསུངས། གྲུབ་ཐོབ་ཟེར་ཡ་དེ་བླུན་པོ་རྣམས་ལ་ཡོངས་སུ་གྲགས་པའི་མིང་ཅིག་རེད་ཟེར་ནས་གསུངས་ཡོད་རེད་དེ། ཡིན་ན་ཡང་གྲུབ་པ་ཐོབ་པ་ཟེར་ཡ་དེ་མདོ་སྡེ་རྒྱན་གྱི་གནས་སྐབས་སུ་གསུངས་ཡོད་རེད། སྤྱིར་བཏང་ནམ་རྒྱུན་གྲུབ་པ་ཆུང་ངུ་ཐོབ་པ། གྲུབ་པ་ཅུང་ཟད་འབྲིང་ཐོབ་པ། གྲུབ་པ་ཆེན་པོ་ཐོབ་པ། གྲུབ་པ་ཆེས་ཆེན་པོ་ཐོབ་པ་སོགས་ད་དེ་འདྲ་བྱས་ནས་ས་ལ་སྦྱར་ནས་གསུངས་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་གི་སྐབས་ལ་དེ་ནས་བསམ་བློ་བཏང་ན་དེ་ཏག་ཏག་འདྲ་བོ་ཅིག་ཡོད་བསྡད་པ་རེད། ད་དེ་ཡིན་དུས་ཙང་ནས་གང་ལྟར་ཡང་དེ་ནས་ད་ལྟ་འདི་ད་མདོ་སྡེ་རྒྱན་གྱི་གནས་སྐབས་སུ་སྡེ་ཚན་མ་འདྲ་བ་ཁག་གཉིས་ཀྱི་ཐོག་ནས་དེ་ནས་ད་ལྟ་འདི་ད་ས་ཐོབ་ཚུལ་ཟེར་དགོས་རེད་བ། འོ་ད་དེ་ཚོ་ལ་དབྱེ་བ་དེ་འདྲ་ཅིག་གསུངས་པ་རེད། ད་ད་ལྟ་འདིའི་ནང་ནས་མར་མངོན་པ་ཀུན་བཏུས་ཀྱི་སྐབས་ནས་མར་གསུངས་ཡོང་དུས་ཙང་ནས་དེ་ནས་ད་རྣམ་པ་ལྔ་ཙམ་ཅིག་གསུངས་རེད། དེ་ཡིན་དུས་ཙང་ནས་དང་པོ་མོས་པས་སྤྱོད་པའི་གི་དེ་ནས་ས་ཟེར་ཡ་ད་དེ་རེད། མོས་སྤྱོད་ཀྱི་ས། ད་མོས་སྤྱོད་ཀྱི་ས་དེ་ལ། འོ་ཡ། མོས་པས་སྤྱོད་པའི་ས་གང་ཞེ་ན། མོས་པས་སྤྱོད་པ་ཅན་གང་ཞེ་ན། མོས་པས་སྤྱོད་པའི་ས་ལ་བཟོད་པ་ཆུང་ངུ་དང་འབྲིང་དང་ཆེན་པོ་དང་ལྡན་པའི་གང་ཟག་གང་ཡིན་པའི་བྱང་ཆུབ་སེམས་དཔའོ་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་མོས་སྤྱོད་ཟེར་ཡ་འདི་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན། དེ་ནས་ད་ཅིག་ཐེག་པ་རང་རང་སོ་སོ་སུའི་དབང་དུ་བྱས་པ་ཡིན་ན། ད་ལྟ་སྐབས་སུ་བབ་པ་དངོས་བསྟན་དེ་གཙོ་བོ་ཐེག་ཆེན་གྱི་དབང་དུ་བྱས་ནས་གསུངས་བཞག་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་རེད་གསུངས་བཞག་དུས་ཙང་ནས། ད་ཐེག་ཆེན་དབང་དུ་བྱས་པའི་ཚེ་ན། ཐེག་པ་ཆེན་པོའི་རིགས་ལ་གནས་པའི་གང་ཟག་གཅིག་གིས། དེ་ནས་ཐེག་པ་ཆེན་པོའི་གི་ལམ་ཉམས་ལེན་ལ་བརྩོན་ཡག་གི་ཆེད་དུ་ད་དཔེ་སྨོན་ལམ་རྒྱ་ཆེན་པོ་དེ་འདྲས་བཏབ། དེ་ཡིན་དུས་ང་ཚོ་འདི། སེམས་དཔའ་རྣམས་ཀྱི་བརྟན་པ་རྣམས་ཀྱི་སྨོན་ལམ་ནི་སེམས་དཔའ་འདུན་དང་བཅས་པའོ་གསུངས་པ་མདོ་སྡེ་རྒྱན་གནས་སྐབས་སུ། མདོར་ན་སྨོན་ལམ་ཟེར་ཡོང་དུས་ཙང་ནས། དེ་ནས་དང་མར་ཐོག་མར་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། དེ་ནས་བཟུང་སྟེ་སྨོན་ལམ་བཏབ་ཡོང་གི་ཡོད་རེད་བ། སྨོན་པ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་སྨོན་ལམ་གྱི་ངོ་བོ་འདྲ་བོ་དེ་འདྲ་ཅིག་བྲིས་བསྡད་ཡོད་རེད་བ། ཨོ་དེ་བྱས་ཡོང་དུས་ཙང་ནས་ད་དེ་འདྲའི་རིགས་ལ་གནས་པའི་གང་ཟག་ཅིག་གིས་ཐེག་པ་ཆེན་པོའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ། མདོར་ན་དེ་ནས་དེ་དང་འདི་ད། འདི་ཡོད་རེད་བ། ག་རེ་ཟེར། ཆོས་ཉིད་ཀྱི་དོན་ལ་རྣལ་འབྱོར་མངོན་སུམ་དེ་འདྲའི་རྒྱུད་ལ་མ་སྐྱེས་པའི་བར་གང་ཡིན་པ་དེ་ལ་ད་མོས་པས་སྤྱོད་པའི་ས་ཟེར་བཤད་དགོས་རེད། དེ་ཡིན་དུས་ཙང་ནས་ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ལ་དེ་ནས་མོས་སྤྱོད་ཀྱི་ས་ཟེར་ད་གཞུང་འདི་ནས་དེ་གསུངས་ཡོང་བ་རེད་རེད་བ། དེ་བྱེད་དུས་སྤྱིར་བཏང་ཁ་སང་སྔོན་མ་ཞུས་ཡིན་པ། མོས་སྤྱོད་ཟེར་ཡ་དེ་ལ་ཚོགས་སྦྱོར་གཉིས་སྤྱི་དོན་ལ་གོ་ཚུལ་གཅིག་དང་། དེ་ནས་སྦྱོར་ལམ་ལ་ལྟོས་ནས་སྐབས་རེ་ཚོགས་ལམ་ལ་གོ་ཚུལ། ཡང་དེ་ནས་སྐབས་རེ་དེ་ནས་ཚོགས་ལམ་ལ་ལྟོས་ནས་སྦྱོར་ལམ་ལ་གོ་ཡ། ད་དེ་འདྲ་བྱས་ནས་མོས་སྤྱོད་ཟེར་ཡ་འདི་གོ་ས་གསུམ་ཡོད་རེད། ཁ་སང་སྔོན་མ་གཅིག་ཞུས་ཡིན་ངས། དེ་བྱེད་དུས་ད་ཅི་མདོ་སྡེ་རྒྱན་གྱི་གནས་སྐབས་སུ་མོས་པས་སྤྱོད་པའི་ས་དང་། དེ་ནས་མོས་པས་ཐོབ་པའི་ས་དང་། སྤྱོད་པས་ཐོབ་པའི་ས་དང་། རྟོགས་པས་ཐོབ་པའི་ས་དང་། ལྷུན་གྱིས་གྲུབ་པའི་ས་ཟེར་ནས་བཤད་ཡོང་དུས་ཙང་ནས། དེ་ད་ལྟ་འདིའི་སྐབས་དེ་དུས་ཚོགས་ལམ་ལ་མོས་པས་ཐོབ་པའི་ས་ཟེར་ནས་གསུངས་ཡོང་གི་ཡོད་རེད། སྦྱོར་ལམ་དེ་ལ་སྤྱོད་པས་ཐོབ་པའི་ས་ཟེར་ནས་འགྲེལ་བཤད་གནང་གི་ཡོད་རེད། ད་ད་ལྟ་མངོན་པ་ཀུན་བཏུས་འདིའི་སྐབས་སུ་མོས་པས་སྤྱོད་པའི་ས་ཟེར་ཡ་འདི། དེ་ནས་བཟོད་པ་ཆུང་ངུ་དང་འབྲིང་དང་ཆེན་པོ་དང་ལྡན་པའི་གང་ཟག་གང་ཡིན་པའི་བྱང་ཆུབ་སེམས་དཔའོ་གསུངས་ཡོང་དུས་ཙང་ནས། མདོར་ན་དེ་ནས་ཚོགས་ལམ་ཆུང་ངུ་ནས་བཟུང་སྟེ། དེ་ནས་གཙོ་བོ་མཐོང་ལམ་མ་ཐོབ་ཀྱི་བར་དེ་འདྲ་ལ་ཆོས་ཉིད་ཀྱི་དོན་ལ་ཡིན་ན་ཡང་མོས་པ་ཙམ་གྱི་སྒོ་ནས་འཇུག་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་གཞན་དོན་སྒྲུབ་པ་ཡིན་ན་ཡང་མོས་པ་ཙམ་གྱི་སྒོ་ནས་འཇུག་ཡོང་བ་ཡིན་དུས་ཙང་ནས། འོ་ད་དེ་གཉིས་ཀ་ལ་དེ་ནས་མོས་པ་སྤྱོད་པའི་གི་ས་ཟེར་ནས་གསུང་དགོས་རེད། དེ་ལ་གནས་པའི་གང་ཟག་དེ་ལ་ད་བྱང་ཆུབ་སེམས་དཔའ་དེ་ནས་མོས་པས་སྤྱོད་པའི་བྱང་ཆུབ་སེམས་དཔའ་ཟེར་བཤད་དགོས་རེད་གསུངས་པ་རེད། ད་དེ་འདྲའི་གི་ཚོགས་སྦྱོར་གྱི་སྐབས་དེ་འདྲའི་ལ། དཔེར་ན་ཅིག་ཆོས་ཉིད་ཀྱི་དོན་དེ་འདྲའི་ལ། དེ་ནི་ངེས་ཤེས་ཟེར་དགོས་ན་འདྲ། འོ་ད་ངེས་པ་དེ་འདྲ་ཅིག་དྲངས་ཡོང་དུས་ཙང་ནས། དེ་འདྲའི་གི་ངེས་པ་དེ་ལ་བཟོད་པ་ཟེར་ཡོང་གི་རེད། ད་འདི་ནས། དེ་འདྲ་བོ་བཟོད་པའམ་ཆོས་ཉིད་ཀྱི་དོན་ལ་ངེས་ཤེས་དེ་འདྲའི་དེ། ཡང་ཅིག་ཕྱི་ལོགས་ཀྱི་རྐྱེན་ཆུང་ཆུང་ཅིག་གིས་ཉམས་སྲིད་པ་ཡིན་ན། འོ་དེ་འདྲ་བོ་དེ་ལ་བཟོད་པ་ཆུང་ངུ་ཟེར་གི་རེད། དེ་ནས་རྐྱེན་ཆེན་པོ་གཅིག་གིས་ཉམས་སྲིད། རྐྱེན་ཆུང་ཆུང་གིས་ཉམས་མི་སྲིད་ནས་རྐྱེན་ཆེན་པོ་གཅིག་གིས་ཉམས་སྲིད་པ་ཡིན་ན་བཟོད་པ་འབྲིང་གསུང་གི་ཡོད་རེད། ད་རྐྱེན་ཆེ་ཆུང་གང་གིས་ཡང་དེ་ནས་ཉམས་པ་མེད་པ། སྟོང་ཉིད་ཀྱི་དོན་ལ་ངེས་པ་སུ་གཅིག་གིས་འཕྲོག་མི་ཐུབ་པའི་ངེས་པ་བརྟན་པོ་ཡོད་པའི་སྐབས་དེ་འདྲ་ལ་ནི། དེ་ནི་ད་ལྟ་འདི་བཟོད་པ་ཆེན་པོ་ཟེར་ན་གསུངས་པ་རེད། དེ་ཡིན་དུས་འདིའི་བཟོད་པ་ཆུང་ངུ་དང་འབྲིང་དང་ཆེན་པོ་ཟེར་ཡ་འདི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་བཞི་གི་ཟླས་ཕྱེ་བའི་བཟོད་པ་ཆེ་འབྲིང་ཆུང་གསུམ་ཟེར་ཡ་དེ་མ་རེད། འདི་དེ་ནི་ཚོགས་ལམ་ནས་བཟུང་སྟེ་སྦྱོར་ལམ་ཆོས་མཆོག་ཆེན་མོ་བར་དེ་ལ་དེ་ནི་ཡང་ཅིག་སྟོང་ཉིད་ཀྱི་དོན་དེ་འདྲ་ལ། ངེས་པ་གཞན་སྟོབས་ཀྱིས་འགྱུར་བ་ཐེབས་རྒྱུ་ཡོད་མེད། འོ་ད་དེ་འདྲ་གི་ཐོག་ནས་དེ་ནི་བཟོད་པ་ཆུང་ངུ་དེ་འདྲ་དང་ཆེན་པོ་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་བ་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། ད་ལྟ་མཛོད་ཀྱི་སྐབས་འདྲ་ཅིག་ན་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དེ་ཚོགས་ལམ་ལ་བསགས་དགོས་གསུང་གི་ཡོད་རེད་བ། ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་སློབ་དཔོན་ཐོགས་མེད་ཀྱིས་དེ་ནི་ཐེག་བསྡུས་ཀྱི་ནང་ལ་བསྐལ་པ་གྲངས་མེད་དང་པོ་དེ་ད་ཡོངས་སུ་རྫོགས་པ་དེ་འདི་མོས་སྤྱོད་ཀྱི་ས་ལ་བསགས་དགོས་རེད་གསུངས་པའི་ཚོགས་སྦྱོར་གཉིས་ལ་དེ་ནི་བསྐལ་པ་གྲངས་མེད་གཅིག་གི་ཚོགས་རྫོགས་དགོས་རེད། འོ་ཡ། ད་དེ་འདྲའི་གི་དེ་ནི་ས་དང་ཟེར་དེ་རེད། དེ་ནས་གཉིས་པ་ལྷག་བསམ་དག་པའི་གི་ད་ས་ཟེར་དེ་རེད། ལྷག་པའི་བསམ་པ་སྤྱོད་པ་ཅན་གང་ཞེ་ན། གང་བྱང་ཆུབ་སེམས་དཔའི་ས་བཅུ་ལ་གནས་པའི་གང་ཟག་གོ། ད་ས་བཅུ་གསུངས་དུས་ཙང་ནས། ད་ལྟ་འདི་རབ་ཏུ་དགའ་བ་ནས་བཟུང་སྟེ་སྤྱོད་པ་ཆོས་ཀྱི་སྤྲིན་གྱི་བར་གྱི་ད་བྱང་ཆུབ་སེམས་དཔའི་ས་བཅུ་ཡོད་རེད་བ། འོ་ད་དེ་འདྲ་བོ་དེ་ནས་བྱང་ཆུབ་སེམས་དཔའི་ས་བཅུ་པོ་དེ་ལ་གནས་པའི་གང་ཟག་ལ་དེ་ནི་ལྷག་པའི་བསམ་པའི་སྤྱོད་པ་ཅན་གྱི་གང་ཟག་ཟེར་ན། འོ་ད་དེ་འདྲ་བྱས་ནས་གསུངས་པ་རེད་གསུངས། ད་ལྷག་བསམ་ཟེར་དུས་ཙང་ནས་གཙོ་བོ་ག་རེ་རེད་ཟེར་ན། མཐོང་ལམ་ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་ཡོང་དུས་ཙང་ནས། དེ་ནས་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་སོང་བ་རེད། གང་ཟག་གི་བདག་མེད་པ་མངོན་སུམ་དུ་རྟོགས་སོང་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས། དེ་ནས་ཅིག་བདག་ལ་ཞེན་པ་དང་བདག་ཏུ་མངོན་པར་ཞེན་པ་དང་། འོ་ད་དེ་བཞིན་དུ་དེ་ནས་རང་གཅེས་འཛིན་གྱི་བློ་ལ་སོགས་པ་དེ་འདྲའི་ཕར་དོར་ནས། ད་གཙོ་བོ་ཆོས་ཉིད་ཀྱི་དོན་མཐོང་སོང་བའི་རྒྱུ་མཚན་སྒོ་ནས་དེ་ལྟར་མ་རྟོགས་པའི་སེམས་ཅན་ལ་དམིགས་ནས་དེ་ནས་སྙིང་རྗེ་ཆེན་པོ་རང་བཞིན་གྱིས་སྐྱེ་འགྲོ་བ་ཡིན་ཙང་། དེ་ནི་ལྷག་བསམ་དག་པའི་ས་ཟེར་ནས་ད་ས་དང་པོ་ཡན་ཆད་ལ་གསུང་གི་ཡོད་རེད། འོ་ཡ། འོ་དེ་འདྲ་ཞིག་ད་དེ་ནས་དེའི་འོག་ཏུ་མཚན་མ་དང་བཅས་པའི་སྤྱོད་པ་ཅན་གང་ཞེ་ན་ཟེར་ཡ་དེ་རེད། ད་མཚན་བཅས་ཀྱི་ས་ཟེར་ཡ་དེ། ད་མཚན་མ་དང་བཅས་པའི་སྤྱོད་པ་ཅན་གྱི་ས་དེ། ད་ལྟ་འདི་ས་དྲུག་པ་བར་དུ་དེ་ནས་མཚན་མ་དང་བཅས་པ་སྤྱོད་པ་ཅན་གསུངས་པ་སྤྱི་བཏང་འདྲ་བོ་བྱས་པ་ཡིན་ན་མཚམས་མཚམས་མཚན་མ་དང་བཅས་པའི་ས་དེ་ས་བདུན་པ་མན་ཆད་ལ་བརྩི་ཡ་ཅིག་ཡོང་གི་ཡོད་རེད། རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་ནས་ད། མཚན་མའི་ཡོངས་སུ་རྫོགས་པ་རྟོགས་འོང་དུས་ཙམ་ན་དེ་ནས་ས་བདུན་པ་ཡར་བརྒལ་ཚར་ན་དེ་ནས་ཉན་རང་ལ་ཡང་ཁྱད་པར་དུ་འཕགས་ཡོང་གི་ཡོད་ཟེར་ནས་གསུང་གི་ཡོད་པ། ད་ས་བརྒྱད་པ་ནས་འགོ་བཙུགས་ན་མཚན་མའི་ཆ་ཚང་དག་ཟིན་པ་རེད། ད་ད་ལྟ་འདི་ནས་མངོན་པ་ཀུན་བཏུས་ཀྱི་སྐབས་ལ་མངོན་དུ་གྱུར་པ་ལ་གནས་པའི་གང་ཟག་གོ་ཟེར་གསུངས་འདུག་བ། གང་བྱང་ཆུབ་སེམས་དཔའ་ས་རབ་ཏུ་དགའ་བ་དང་དྲི་མ་མེད་པ་དང་འོད་འབྱེད་པ་དང་འོད་འཕྲོ་བ་ཅན་དང་ཤིན་ཏུ་སྦྱངས་དཀའ་བ་དང་མངོན་དུ་གྱུར་པ་ལ་གནས་པའི་གང་ཟག་གསུངས་དུས་ས་དྲུག་པ་བར་དུ་དེ་ནི་མཚན་མ་དང་བཅས་པའི་སྤྱོད་པ་ཅན་གསུངས་པ་རེད། ད་དེ་གསུངས་ཡོང་དུས་ཙང་ནས་གཙོ་བོ་ག་རེ་ཟེར་ན། ཨེ་འདྲ་འདྲ་བོ་ཅིག་ཡིན་དགོས་ཀྱི་ས་རེད་བསམ་གྱི་འདུག་ད་ལྟ་འདི་ནས་དེ་ནས་རྣམ་གྲོལ་ལམ་དེ་འདྲའི་ས་གི་རྣམ་གྲོལ་ལམ་རྒྱུད་ལ་ཐོབ་ཚར་བ་ཐོབ་ཞིང་། ད་དུང་མཚན་མའི་གི་སྤྲོས་པ་ཡོད་བསྡད་པ་དེ་ག་བ་བར་དུ་ཡོད་རེད་ཟེར་ན་ས་དྲུག་པ་བར་དུ་རེད། རྣམ་གྲོལ་ལམ་ཐོབ་ཚར་ནས་ད་དུང་མཚན་འཛིན་གྱི་སྤྲོས་པ་ཡོད་བསྡད་པ་དེ་ས་དྲུག་པ་བར་དུ་རེད། དེ་ནས་རྣམ་གྲོལ་ལམ་ཐོབ་ནས་མཚན་འཛིན་གྱི་སྤྲོས་པ་བྲལ་འགྲོ་བ་དེ་ས་བདུན་པ་ནས་འགོ་བཙུགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ནས་རྣམ་གྲོལ་ལམ་ལ་དགོངས་ནས་དེ་ནས་མཚན་མའི་གི་སྤྲོས་པ་དང་བཅས་པ་དེ་ས་དྲུག་པ་མན་ཆད་ལ་གསུང་གི་ཡོད་ས་རེད་བསམ་སོང་རེད། ད་དབུ་མ་འཇུག་པ་དེ་ཚོའི་ནང་དུ་ས་བརྒྱད་པ་ཡན་ཆད་ལ་མཚན་མ་མེད་པ་གསུངས། ས་བདུན་པ་དེ་ཡང་ད་དུང་མཚན་མ་དང་བཅས་པ་ཡིན་གསུངས་དུས་ཙང་ནས་བར་ཆད་མེད་ལམ་དབང་དུ་བྱས་ནས་བཤད་དགོས་རེད་བསམ་སོང་ཡོད་རེད། བར་ཆད་མེད་ལམ་ལ་སྤང་བྱ་མཚན་འཛིན་ཡོད་པ་དེ་ག་ནས་མཇུག་སྒྲིལ་འགྲོ་གི་རེད་ཟེར་ན་ས་བདུན་པ་ནས་མཇུག་སྒྲིལ་འགྲོ་གི་རེད། འོ་དེ་ཡིན་དུས་ཙང་ནས་དེ་འདྲ་བྱས་ནས་ཡང་མ་གཅིག་སྦྱར་དགོས་ས་རེད་བསམ་སོང་། ད་དེ་འདྲ་བྱས་ན་སྦྱར་བྱས་ན་ག་རེ་ཕན་གི་ཟེར་ན་དགོངས་གཅིག་ལ་ཡང་ཏེ། དེ་ནས་ཆོས་ཀྱི་བདག་མེད་ས་བཅད་མངོན་མཐོ་ཡིན་ཟེར་ཡ་དེ་ཚོའི་སྐབས་སུ། དེ་ནས་ཕར་ཚུར་སྦྱར་རྒྱུ་འདུག་བ། འོ་ཡ་འོ་ད་དེ་འདྲ་ཅིག་རེད། ད་འདི་ན་གང་བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་དང་གསུངས་འདུག་ད་འདི་ཚོ་སྤྱིར་བཏང་དེ་ནས་སྒྲ་བཤད་དང་དེ་ཚོ་བྲིས་དེ་ནས་ང་ཚོ་ཐབས་ཆེན་གཟིགས་ཡོང་དུས་ཙང་ནས་ཡང་ས་གི་སྒྲ་བཤད་ཚང་མ་ངེས་འགྲོ་གི་རེད། མ་གི་དེ་ས་ལམ་གྱི་རྣམ་གཞག་བཤད་ཡོང་སྐབས་སུ་མདོ་སྡེ་རྒྱན་གྱི་གཞུང་ཚོ་སྦྱར་ནས་སྒྲ་བཤད་ཆ་ཚང་སླེབས་ཡོང་གི་ཡོད་པ། རབ་ཏུ་དགའ་བ་ཟེར་ཡོང་དུས་ཙང་ནས་ག་རེ་བྱས་ནས་རབ་དགའ་རེད་ཟེར་ན། ད་གཙོ་བོ་དེ་ནས་ཅིག་ཆོས་ཀྱི་གང་ཟག་གི་བདག་མེད་དང་། འོ་ད་དེ་ནང་བཞིན་དུ་ཆོས་ཐམས་ཅད་ཀྱི་དེ་ནས་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས། དེ་ཙམ་གྱིས་མ་ཟད་སེམས་ཅན་གྱི་དོན་རྒྱ་ཆེན་པོ་དེ་འདྲ་ཞིག་གྲུབ་པ་ཡིན་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས་དེ་ནས་རབ་ཏུ་དགའ་བ་དེ་འདྲ་ཞིག་སྐྱེ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ས་དང་པོ་རབ་ཏུ་དགའ་བ་ཟེར་ནས་མིང་བཏགས་པ་རེད་གསུང་ཡང་འདྲ་བོ་དང་། དེ་ནས་ས་གཉིས་པ་ལྟ་བུ་ཅིག་ན་འཆལ་ཚུལ་རྩོལ་བའི་དྲི་བྲལ་གྱི་དྲི་མ་མེད་པའི་ས་ཞེས་བྱ། འཆལ་བའི་ཚུལ་ཁྲིམས་ཀྱི་ད་ཅིག་རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་པ་གསུངས་པ་ནང་བཞིན་བྱས་ནས་འཆལ་ཁྲིམས་ཀྱི་དྲི་མ་ཐམས་ཅད་གཏན་ནས་བསལ་སོང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནས་ས་གཉིས་པ་དྲི་མ་མེད་པ་གསུངས་པ་རེད་ཟེར་ཡང་རུང་། ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་འོད་བྱེད་པ་དང་འོད་འཕྲོ་བ་ཤིན་ཏུ་སྦྱང་དཀའ་བ་དེ་ནས་མངོན་དུ་གྱུར་པ། ད་དེ་བར་དུ་དེ་ནས་ཅིག་ས་རང་རང་སོ་སོ་གི་ད་སྒྲ་བཤད་ནང་བཞིན་བྱས་ནས་འགྲོ་འགྲིག་གི་རེད་བ་ཡ། འོ་དེ་འདྲ་དང་། མངོན་དུ་གྱུར་པ་ལ་གནས་པའི་གང་ཟག་གོ། ད་དེ་འདྲ་བོ་དེ་མཚན་མ་དང་བཅས་པའི་སྤྱོད་པ་ཅན་ཟེར་དེ་རེད། ད་མཚན་མ་མེད་པར་སྤྱོད་པ་ཅན་གྱི་གང་ཟག་གང་ཞེ་ན། གང་བྱང་ཆུབ་སེམས་དཔའ་རིང་དུ་སོང་བ་ལ་གནས་པའི་གང་ཟག་གོ། ད་འདིའི་ས་བདུན་པ་རིང་དུ་སོང་བ་ཟེར་ཡ་འདི། སྤྱིར་བཏང་དེ་ནས་ད་ལྟ་འདི་ཉན་རང་གི་ས་ལ་ཡང་རིང་དུ་སོང་བ་གཞུང་སྤྱི་ཡོངས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་ད་དུང་ཞིབ་ཕྲ་ཕྱེ་སོང་བ་ཡིན་ན། མཚན་འཛིན་ལས་རིང་དུ་སོང་བ་ཟེར་ཡ་འདྲ་བོ། ད་ས་བདུན་པ་མན་ཆད་ཀྱི་བར་ཆད་མེད་ལམ་ལ་མཚན་འཛིན་སྤང་རྒྱུ་ཡོད་རེད། ས་བདུན་པ་ཡན་ཆད་ཀྱི་རྣམ་གྲོལ་ལམ་ལ་མཚན་འཛིན་གྱི་དྲི་མ་ཡོངས་སུ་རྫོགས་པ་ཟད་སོང་བ་ཡིན་པ་རེད། མཚན་འཛིན་ལ་སྦྱར་སོང་བ་ཡིན་ན་དེ་འདྲ་ཞིག་རེད། དེ་ད་ལྟ་འདི་དགེ་ལྡན་གྱི་ཡིག་ཆ་དེ་ཚོ་ནང་དུ་གསུངས་པ་ནང་བཞིན་བྱས་ན་ནི་ཉོན་སྒྲིབ་ཡོངས་སུ་རྫོགས་པ་དེ་དེ་ནི་ཟད་སོང་བ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དང་། དེ་ནི་ད་ལྟ་འདི་མདོ་སྡེ་རྒྱན་གྱི་གནས་སྐབས་སུ་གསུངས་པ་ནང་བཞིན་བྱས་ན་བགྲོད་གཅིག་ལམ་དང་འབྲེལ་བའི་ཕྱིར་གསུངས་པ་རེད། བགྲོད་པ་གཅིག་པའི་ལམ་གསུངས་འདུག་ད་དེ་ནས་མ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་ལམ་ལ་དེ་ནི་ཅིག་བརྟེན་ནས་ལྡོག་མི་སྲིད་པ། འོ་ད་ས་དེ་འདྲའི་ཅིག་འབྲེལ་སོང་བ་ཡིན་དུས་ཙང་ནས་དེ་ནི་བྱང་ཆུབ་སེམས་དཔའ་ས་བདུན་པ་རིང་དུ་གནས་པ་ཟེར་ནས་གསུངས་པ་རེད། རིང་དུ་སོང་བ། འོ་ད་དེ་བྱེད་དུས་ཙང་ནས་མཚན་མ་མེད་པར་སྤྱོད་པ་ཅན་གྱི་གང་ཟག་དེ་དེ་ནི་ས་བདུན་པ་ཐོབ་པའི་གི་བྱང་ཆུབ་སེམས་དཔའ་དེ་འདྲ་ཞིག་རེད། ད་དེ་འདྲ་བོ་བྱང་ཆུབ་སེམས་དཔའ་དེ་གི་དེ་ནི་མཚན་མ་མངོན་གྱུར་བ་དེ་ནི་ད་རྗེས་ཐོབ་གནས་སྐབས་སུ་འབྱུང་གི་ཡོད་མ་རེད། སྤྱིར་བཏང་དེ་ནི་ས་བདུན་པའི་བར་ཆད་མེད་ལམ་ལ་སྤང་བྱ་མཚན་འཛིན་ཡོད་རེད་དེ། དེ་གི་དེ་ནི་ཅིག་གྲངས་ཕར་སྤང་བྱ་དེ་ཟད་སོང་བ་ཡིན་དུས་ཙང་ནས་དེ་ནི་ས་བདུན་པའི་གི་རྣམ་གྲོལ་ལམ་ནས་འགོ་བཙུགས་ཏེ་ད་སྤང་བྱ་མཚན་འཛིན་དེ་ནི་མངོན་གྱུར་བ་རྒྱུད་ལ་སྐྱེ་གི་མ་རེད་གསུངས་པ་རེད། སྤྱིར་བཏང་མཚན་མར་འཛིན་པ་ཟེར་ཡོང་དུས་ཙང་ནས་དཔེར་ན། ས་དྲུག་པ་མན་ཆད་ཀྱི་རྗེས་ཐོབ་ཀྱི་སྐབས་འདྲ་ཅིག་ཡིན་ན། ད་དུང་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན་དེ་འདྲ་ལ་ མདོ་སྡེ་ལ་སོགས་པའི་གི་ཚད་མ་དེ་འདྲ་ལ་ད་ཅིག་ཐོས་བསམ་དེ་འདྲ་བྱས་ནས་དེ་ནས་ཡང་ཅིག་སྒོམ་བྱུང་གི་ཤེས་རབ་དེ་ཚོ་ཡར་གོང་འཕེལ་དུ་གཏོང་དགོས་ཡ་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། ས་བདུན་པ་ཡན་ཆད་ནས་ཡར་བརྒལ་སོང་དུས་ཙང་ནས་དེ་ནས་མདོ་སྡེ་ལ་སོགས་པའི་གི་ད་ཅིག་མིང་ཚིག་ཡི་གེའི་ཚོགས་སུ་སྣང་བའི་གི་གཟུགས་དེ་ཚོ་ལ་ཅིག་ཐོས་བསམ་བྱེད་ཡ་དང་དེ་ཚོ་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་སྟོང་འཇུག་བྱེད་ཡ་དེ་འདྲའི་དགོས་མ་རེད་ཟེར། འོ་ད་དེ་ཡིན་དུས་དེ་འདྲའི་གི་མཚན་མ་དང་རྩོལ་བའི་གི་དྲི་མ་ཐམས་ཅད་བྲལ་སོང་བ་རེད་ཟེར་ནས་གསུང་གི་ཡོད་རེད་བ། འོ་ད་དེ་བྱས་ཡིན་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའི་ས་རིང་དུ་སོང་བ་ལ་གནས་པའི་གང་ཟག་གོ་ཟེར་ཡ་དེ་རེད། ད་དེ་བར་དུ་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་ན་བསྐལ་པ་གྲངས་མེད་གཉིས་པ་གི་ཚོགས་དེ་དེ་ནས་རྫོགས་འགྲོ་གི་ཡོད་རེད། མ་དག་ས་བདུན་ཟེར་གི་རེད་བ། མ་དག་ས་བདུན་གྱི་གནས་སྐབས་སུ་བསྐལ་པ་གྲངས་མེད་གཅིག་གི་ཚོགས་བསགས་རེད། ད་དེ་ནས་དེའི་འོག་ཏུ་མངོན་པར་འདུ་བྱེད་པ་མེད་པར་སྤྱོད་པ་ཅིག་གང་ཞེ་ན། གང་བྱང་ཆུབ་སེམས་དཔའི་ས་མི་གཡོ་བ་དང་། ལེགས་པའི་བློ་གྲོས་དང་། ཆོས་ཀྱི་སྤྲིན་ལ་གནས་པའི་གང་ཟག་གོ། ད་དེའི་དག་ས་གསུམ་པོ་ཟེར་བ་ནམ་རྒྱུན། དེ་ནི་འདི་ལ་མཚན་གྱི་རྣམ་གྲངས་གཞན་ལ་ནི་མངོན་པར་འདུ་བྱེད་པ་མེད་པར་སྤྱོད་པ་གསུངས་པ་རེད། ད་དེའི་འདུ་བྱེད་པ་མེད་པར་སྤྱོད་པ་གསུངས་དུས་ཙང་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་དུ་མཚན་མའི་གི་རྩོལ་བ་མེད་པ་དང་། དེའི་ཆེད་དུ་དེ་ནས་དེ་དང་དེ་མཚན་མའི་གི་རྩོལ་བ་མཚན་མའི་གི་རྩོལ་བའི་གི་འདུ་ཤེས་དེ་འདྲའི་གང་གི་ཡང་དེ་ནི་གཡོ་བ་མེད་སོང་བ་དང་བར་ཆད་མེད་ལམ་ལ་སྤང་བྱ་མཚན་འཛིན་གཏན་ནས་མེད་སོང་བ་རེད། ས་བརྒྱད་པ་ཡན་ཆད་ལ་དེ་ཙམ་གཅིག་དང་། དེ་ནས་དེ་ཙམ་གྱིས་མ་ཟད་ད་ལྟ་འདི་ས་བརྒྱད་པ་ཡན་ཆད་འདྲ་བོ་གཅིག་ཡིན་ན་ད་ལྟ་དབུ་མ་འཇུག་པའི་ནང་འདི་གསུངས་ཡོང་གི་ཡོད་པ། བདུན་པ་མན་ཆད་ཀྱི་ཉམས་ལེན་འདྲ་གཅིག་ཡིན་ན་འབད་པ་དང་རྩོལ་བ་དང་བཅས་པའི་སྒོ་ནས་འགྲོ་དགོས་རེད། དཔེར་ན་དེ་ནི་རྒྱ་མཚོ་ཆེན་པོ་ལ་གྲུ་དེ་འདྲ་ཞུགས་ཡོང་དུས་ཙང་ནས་དང་པོ་རྒྱ་མཚོ་གི་ཟུར་ནས་ཕར་འགྲོ་ཡོང་བའི་ཚེ་ན་སྐྱེས་བུ་གི་རྩོལ་བ་ལ་སོགས་པ་ལ་དེ་ནི་གྲུ་དེ་བསྐྱོད་དགོས་རེད། དེ་ནས་རྒྱ་མཚོ་གི་དཀྱིལ་མ་ལ་སླེབས་འགྲོ་དུས་ཙང་ནས་གྲུ་དེ་རང་བཞིན་གྱིས་དེ་ནས་རླུང་གིས་བསྐྱོད་འགྲོ་བ་ཡིན་དུས་ཙང་ནས་སྐྱེས་བུ་གི་འབད་པ་དང་རྩོལ་བ་ལ་སོགས་པ་ལ་ལྟོས་དགོས་མ་རེད། དཔེ་དེ་ནང་བཞིན་དུ་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆད་ལ་དེ་ནས་རྗེས་ཐོབ་ཀྱི་ཉམས་ལེན་ལ་འབད་རྩོལ་གང་ཡང་དགོས་མ་རེད་ཟེར་ནས་འབད་མེད་རྩོལ་མེད་དུ་དེ་ནས་མཉམ་པར་འཇོག་ཐུབ་རེད་གསུངས་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་འདུ་བྱེད་མེད་པར་སྤྱོད་པ་ཅན་གྱི་དེ་ནས་ས་ཟེར་ནས་འོ་ད་དེ་འདྲ་ཞིག་བཏགས་གནང་གི་ཡོད་ས་རེད། བརྒྱད་པ་དང་དགུ་པ་སྤྱོད་པ་ཆོས་ཀྱི་སྤྲིན་ལ་གནས་པའི་གང་ཟག་གོ། འོ་ད་དེ། ས་ཡི་དབང་དུ་བྱས་ཡིན་དུས་ཙང་ནས་རྣམ་པ་ལྔ་དེ་འདྲའི་བཤད་པ་རེད། ཨ་ཡ། ད་འདི་ནས་ཞར་བྱུང་དུ་རྒྱུན་ཞུགས་ལ་བརྟག་དཔྱད་བྱས་ཡོང་གི་རེད་ད། ད་འདི་དངོས་གནས་བྱས་ན་ཁ་སང་གོང་གི་རྒྱུན་ཞུགས་སྐབས་སུ་ཡར་སླེབས་སོང་ན་ཡང་ཏོག་ཙམ་གོ་བདེ་བོ་འདྲ་བོ་ཅིག་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་ཁ་སང་ང་ཚོ་འདི་ཡོད་བ། འབྲས་བུ་བར་པ་གཉིས་ལ་སྐད་ཆ་བཤད་ཡོང་དུས་ཙང་ནས། དེ་ནས་ཆགས་བྲལ་སྔོན་སོང་ཟེར་བཤད་ཡ་ཡོད་བ། རྒྱུན་ཞུགས་ལ་ཆགས་བྲལ་སྔོན་སོང་ཟེར་ནས་བཤད་ཡ་ཡོད་མ་རེད། དེ་ནང་བཞིན་དུ་དགྲ་བཅོམ་ལ་ཆགས་བྲལ་སྔོན་སོང་ཟེར་ནས་བཤད་ཡ་མེད་པ་རེད། ད་ཡིན་ན་ཡང་མངོན་པ་ཀུན་བཏུས་ཀྱི་ལུགས་འདི་ལ་ད་མཛོད་ཀྱི་སྐབས་ལ་འདི་ཡོད་མ་རེད། མངོན་པ་ཀུན་བཏུས་ཀྱི་ལུགས་ལ་རྒྱུན་ཞུགས་དང་དགྲ་བཅོམ་པ་གཉིས་ལ་དེ་ནས་དེ་དང་འདི་ཅིག་ཅར་བའི་གི་དེ་ནས་གང་ཟག་ཟེར་ནས་ཡོད་པ་རེད། ད་ཅིག་ཅར་བ་ཟེར་ཡ་གི་འགྲོ་སྟངས་འདྲ་བོ་དེ་ག་རེ་བྱས་ནས་དགོས་ཀྱི་རེད་ཟེར་ན་སྤྱིར་བཏང་འདི་ནང་ལ་གསལ་བོ་འདུག་དཔེར་ན་དེ་ནས་འདི་རེད་གོ། ད་ལྟ་འདི། མཐོང་སྤང་འདྲ་བོ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་མཐོང་ལམ་ཡེ་ཤེས་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་ཁ་སང་ཅིག་ཅར་དུ་སྤངས་སོང་ཨ། མཐོང་ལམ་སྐད་ཅིག་མ་དང་པོ་དེ་གིས་ཁམས་གསུམ་ཀར་གྱི་དེ་ནས་སྡུག་བསྔལ་མཐོང་སྤང་སྤངས་འགྲོ་ཡ། མཐོང་ལམ་སྐད་ཅིག་མ་གསུམ་པ་དེ་གིས་ད་ལྟ་ལྔ་པ་དེ་གིས་ཁམས་གསུམ་ཀ་གི་དེ་ནས་ཀུན་འབྱུང་མཐོང་སྤང་སྤངས་འགྲོ་ཡ། དེ་ནས་མཐོང་ལམ་དགུ་པ་དེ་གིས་ཁམས་གསུམ་ཀར་གྱི་དེ་ནས་ད་ལྟ་འདི་ད། ཀུན་འབྱུང་རེད་བ། དགུ་པ་དེ་གིས་འགོག་པ་མཐོང་སྤང་། དེ་ནས་དེ་ནང་བཞིན་13པ་དེ་གིས་ལམ་མཐོང་སྤང་། ད་དེ་འདྲ་བྱས་ན་ཅིག་ཅར་དུ་སྤངས་འགྲོ་གི་རེད་བ། ཁམས་གསུམ་ཀ་གི་དེ་མ་གཏོགས་དང་པོ་འདོད་ཁམས་ཀྱི་མཐོང་སྤང་སྤངས། དེ་ནས་ཁམས་གོང་མར་འགྲོ་དགོས་ཡ་དེ་འདྲ་མེད་རེད། དེ་གཅིག་རེད། དེ་ཙམ་གྱིས་མ་ཚད་མཐོང་སྤང་གི་བྱེ་བྲག་ནང་ཚན་འདྲ་བོ་ཅིག་ཡིན་ན་ཡང་སྤྱིར་བཏང་མཐོང་སྤང་ལ་ཆེན་པོ་ཆུང་ངུ་འབྲིང་ལ་སོགས་པ་དབྱེ་རྒྱུ་ཡོད་རེད་དེ། ཡིན་ན་ཡང་དེ་དག་ཡོངས་སུ་རྫོགས་པ་དེ་གཉེན་པོ་གཅིག་གིས་ཅིག་ཅར་དུ་དེ་ནས་སྤངས་འགྲོ་གི་རེད་ཟེར་ནས་གསུངས་པ་རེད་བ། ད་དེ་ནས་ཁ་སང་སྒོམ་ལམ་སྤངས་ནས་འབྲས་བུ་ཐོབ་ཚུལ་བཤད་ཡོང་དུས་ཙང་ནས་ཁ་སང་རིམ་གྱིས་པ་དེ་ཚོའི་སྐབས་འདྲ་ཅིག་ཡིན་ན་དང་པོ་མཐོང་སྤང་སྤངས་ཚར་བའི་རྗེས་ལ་ད་འདོད་པའི་ཁམས་ཀྱི་སྒོམ་སྤང་ལ་ཁ་གཏད་བཅར་དགོས་ཀྱི་ཡོད་བ། དཔེར་ན་འཕགས་པ་རྒྱུན་ཞུགས་འདྲ་བོ་ཅིག་ཡིན་ན་འདོད་ཁམས་ཀྱི་འདོད་ཉོན་དྲུག་པ་ངེས་པར་དུ་མ་སྤངས་པ་ཅིག་དགོས་དུས་ཙང་ནས་དང་པོ་འདོད་ཁམས་ཀྱི་ཉོན་མོངས་ལ་ཁ་གཏད་བཅར། འདོད་ཉོན་དྲུག་པ་སྤངས་ཚར་བའི་རྗེས་ལ་ཕྱིར་འོང་གི་འབྲས་བུ་ཐོབ། ད་དེ་ནས་འདོད་ཉོན་བདུན་པ་དང་བརྒྱད་པ་དགུ་པ་ལ་སོགས་པ་སྤང་ཡ་ལ་འབད་བརྩོན་བྱས་ནས་སྤངས་ནས་དགུ་པ་སྤངས་འགྲོ་བའི་ཚེ་ན་འཕགས་པ་ཕྱིར་མི་འོང་བ་ཆགས། དེ་ནས་སྲིད་རྩེའི་གི་སྒོམ་སྤང་ཉོན་མོངས་པ་དེ་འདྲ་རྗེས་ལ་སྤངས་ཡོང་དུས་ཙང་ནས་དགྲ་བཅོམ་པ་ཐོབ་པ། ད་དེ་འདྲ་བྱས་ནས་རིམ་པ་བཞིན་དུ་འགྲོ་དགོས་ཀྱི་འདུག་བ། ད་ད་ལྟ་འདི་ཅིག་ཅར་བ་ཟེར་ཡ་འདི་ལ་ག་རེ་ཡོད་རེད་ཟེར་ན། རྒྱུན་ཞུགས་ཡིན་མཁན་ཅིག་ད་འདི་རྒྱུན་ཞུགས་དམིགས་བསལ་ཅིག་རེད། དེ་ཡིན་དུས་ཙང་ནས་འདི་འདྲ་ཅིག་ཡང་རིགས་ཅན་ཅིག་ཡོད་རེད་གསུང་གི་ཡོད་རེད། དེ་བྱས་ཡོང་དུས་འདི་འདྲ་བོ་དེ་ནི་ཅིག་ཅར་བ་གི་རྒྱུན་ཞུགས་འདྲ་བོ་ཅིག་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་མཐོང་ལམ་ཐོབ་ཟིན་པའི་གི་མཇུག་ལ། འདོད་པའི་ཁམས་ཀྱི་སྒོམ་སྤང་ཆེན་པོའི་ཆེན་པོ་དང་། བསམ་གཏན་དང་པོའི་སྒོམ་སྤང་ཆེན་པོའི་ཆེན་པོ་དང་། གཉིས་པའི་གི་ཆེན་པོའི་ཆེན་པོ་ནས་སྲིད་རྩེ་གི་སྒོམ་སྤང་ཆེན་པོའི་ཆེན་པོ་དེ་ཚོ་ཚང་མ་ཅིག་ཅར་དུ་སྤངས་འགྲོ་གི་རེད། ཅིག་ཅར་དུ་སྤངས། ཨ་ཡ། དེ་ནས་དེ་ནང་བཞིན་དུ་འདོད་པ་ཁམས་པའི་གི་སྒོམ་སྤང་ཆེན་པོའི་འབྲིང་དང་། བསམ་གཏན་དང་པོའི་གི་ཆེན་པོ་འབྲིང་གཉིས་པའི་གི་ཆེན་པོ་འབྲིང་ནས་སྲིད་པའི་རྩེ་མོ་གི་ཆེན་པོ་འབྲིང་ཡོངས་རྫོགས་དེ་ཅིག་ཅར་དུ་སྤངས། ད་དེ་འདྲས་བྱས་ནས་ཅིག་ཅར་དུ་སྤངས་ནས་ཐ་མ་དེ་ལ་ད་དེ་འདྲས་ཀྱི་སྐབས་དེ་ལ་ག་རེ་ཟེར་ཡོད་ཟེར་ན། རྒྱུན་ཞུགས། ཅིག་ཅར་བ་རྒྱུན་ཞུགས་ཟེར་དགོས་རེད། ད་དེ་འདྲ་བོ་གང་ཟག་དེ་གིས་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གི་འབྲས་བུ་ཐོབ་དགོས་མ་རེད། དེ་བར་དེ་ན། གང་ཡིན་ཟེར་ན། འདོད་ཉོན་དགུ་པ་དེ་སྤང་བ་དང་སྲིད་རྩེ་གི་དགུ་པ་སྤང་བ་དུས་མཉམ་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས་འདོད་ཉོན་དགུ་པ་སྤངས་ཟིན་པ་དེ་དགྲ་བཅོམ་པ་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནི་ད་ལྟ་འདི་ད། དམིགས་བསལ་གྱི་ཕྱིར་མི་འོང་པ་དང་ཕྱིར་འོང་ཟེར་ནས་འབྲས་བུ་བར་པ་གཉིས་པོ་དེ་ལ་བཤད་ཀྱི་མ་རེད། ད་ཡིན་ན་བསམ་བློ་ཅིག་བཏང་ན་འབྲས་བུ་བར་པའི་ནང་ནས་ཕྱིར་འོང་ཕལ་ཆེར་བཤད་རྒྱུ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ཡང་འདུག་བ། གང་ཟེར་ན་འདོད་ཉོན་དྲུག་པ་སྤངས། ད་དུང་དེ་ནས། ད་ལྟ་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་སྐབས་ཅིག་ཡོད་ཆོག་གི་རེད་བ། འཕགས་པ་ཕྱིར་མི་འོང་པ་མ་ཐོབ་པའི་སྐབས་ཅིག་འདུག་བ། ཡིན་ན་ཡང་དེ་ལ་དེ་ནས་ད་ལྟ་འདི་ཅིག་ཅར་བའི་གི་ཕྱིར་འོང་ཟེར་ལབ་གི་མ་རེད། གང་ཡིན་ཟེར་ན་ཅིག་ད་ལྟ་འདི་ཕྱིར་འོང་ཡིན་ན་འདོད་ཉོན་དེ་གཅིག་པུ་ཁ་གཏད་བཅར་ནས་སྤང་ཡ་མ་གཏོགས་པའི་ཁམས་གོང་མའི་གི་ཉོན་མོངས་སྤང་ཡ་ལ་མ་ལྟོས་པ་འདྲ་བོ་ཅིག་ཡིན་དགོས་རེད་བ། དེ་བྱེད་དུས་ཙང་ནས་ད་ལྟ་དེ་གི་དེ་ནས་ད་ལྟ་འདི་ཅིག་ཅར་བ་འདྲ་བོ་ཅིག་ཡིན་ན་འདོད་ཉོན་སྤང་བ་དེ་ལ་འདོད་ཉོན་དང་མཉམ་དུ་གཟུགས་ཁམས་དང་གཟུགས་མེད་ཁམས་པའི་ཉོན་མོངས་སྤང་བ་ལ་ལྟོས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་ཅིག་ཅར་བའི་གི་རྒྱུན་ཞུགས་དང་ཅིག་ཅར་བའི་གི་དགྲ་བཅོམ་པ་ཟེར་ན་འོ་ད་དེ་འདྲ་གི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད་བ། འོ་དེ་རེད། ད་འདི་ནས་མར་སྤྱིར་བཏང་ཞིབ་ཕྲ་སླེབས་ཡོང་གི་འདུག་རྒྱུན་དུ་ཞུགས་པའི་གང་ཟག་ཅིག་གང་གསུངས་པ་དེ་ལ། ཁ་སང་གོང་དུ་གསུངས་རེད་བ། རྒྱུན་དུ་ཞུགས་པ་ཟེར་ཡ་ཅིག་དེ་ལ་གཉིས་ཏེ། རྒྱུན་དུ་ཞུགས་པ་ནི་གཉིས་ཏེ། རིམ་གྱིས་པ་དང་ཅིག་ཅར་ངེས་པར་འབྱིན་པའོ། རིམ་གྱིས་པ་ནི་ཇི་སྐད་བསྟན་པ་ཡིན་ནོ་གསུངས་པ། ད་རིམ་གྱིས་པ་དེ་ཁ་སང་གོང་དུ་བཤད་ཟིན་པ་ཡིན་གསུངས་རེད། ད་ཁ་སང་སྔོན་མ་དེ་རང་རེད། འོ། མཐོང་ལམ་མ་ཐོབ་པའི་སྔ་རོལ་ལ་འདོད་ཉོན་དྲུག་པ་ངེས་པར་དུ་མ་སྤངས་མཁན་ཅིག་ད་དེ་འདྲའི་གི་གང་ཟག་ཅིག་འདོད་ཉོན་དྲུག་པ། ད་ལྟ་འདི་མཐོང་ལམ་ཐོབ་ཡོང་དུས་ཙང་ནས་རྒྱུན་དུ་ཞུགས་པ། དེ་ནས་16་པ་ལ་གནས་ཡོང་དུས་ཙང་ནས་རྒྱུན་ཞུགས་ཀྱི་འབྲས་གནས་དེ་འདྲ་ཆགས། དེ་ནས་གཞི་ནས་འདོད་པའི་ཁམས་པའི་གི་ད་སྒོམ་སྤང་གི་སྤང་གི་འགྲོ་དགོས་ཀྱི་ཡོད་བ། འོ་དེ་ཡིན་དུས་ཙང་ནས་དེ་ནས་དེ་དང་དེ་རིམ་གྱིས་པའི་གི་རྒྱུན་ཞུགས་ཟེར་ཡ་དེ་ཁ་སང་གོང་དུ་བཤད་ཟིན་པ་ཡིན་ཟེར་དེ་རེད། ད་དེ་ནས་འདི་ནས་མར་ཅིག་ཅར་དུ་ངེས་པར་འབྱིན་པ་ཅིག་ཅར་གྱི་རྒྱུན་ཞུགས་དེ་བཤད་ཀྱི་ཡིན་གསུངས་པ། ད་དེ་ག་འདྲས་རེད་ཟེར་ན། གང་བདེན་པ་རྣམས་མངོན་པར་རྟོགས་པར་བྱས་ནས་དང་མཐོང་ལམ་ཐོབ་པར་བྱས་ནས་ཟེར་གྱི་རེད། དང་པོ་མཐོང་ལམ་ངེས་པར་ཐོབ་དགོས་རེད་བ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པར་བྱེད་པ་ལ། དེ་ནས་བདེན་བཞི་གི་ཆོས་ཉིད་མངོན་སུམ་རྟོགས་ནས་མཐོང་ལམ་ཐོབ་པར་བྱེད་དགོས་རེད། མཐོང་ལམ་ཐོབ་པ་ལ་བརྟེན་ནས་བསམ་གཏན་གྱི་དངོས་གཞི་སེམས་ཐོབ་ཡོད་མ་རེད། ད་ལྟ་འདོད་པ་ཁམས་པའི་སྒོམ་སྤང་ཉོན་མོངས་ལྷག་ཏུ་ཡོད་རེད་བ། དེ་ཡིན་དུས་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ། དེ་འདྲ་ཅིག་ད་བསྟན་ནས། དེ་ཡང་དེ་ནི་ཟག་བཅས་ཡིན་མཁན་མ་རེད། ཟག་མེད་ཡིན་མཁན། ཟག་མེད་ཡིན་མཁན་གྱི་བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་པ་འདྲ་བོ་ཅིག་ལ་སེམས་རྟེན་བྱས་ནས། དེ་ནི་སྒོམ་ལམ་གྱི་སྒོ་ནས་སྒོམ་པའི་ལམ་གྱི་སྒོ་ནས་ད་ལྟ་འདི་ཅིག་ཡིན་དགོས་རེད། ག་རེ་ཟེར། མི་ལྕོགས་པ་མེད་པ་ལ་བརྟེན་ཏེ་གསུངས་འདུག་བསམ་གཏན་དང་པོ་ཉེར་བསྡོགས་མི་ལྕོགས་མེད་པ་ལ་བརྟེན་ཏེ་འཇིག་རྟེན་ལས་འདས་པའི་ལམ། ད་ཉེར་བསྡོགས་མི་ལྕོགས་མེད་པ་དེ་ལ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་གཉིས་ཡོད་ཆོག་རེད་བ། དེ་ཡིན་དུས་འཇིག་རྟེན་ལས་འདས་པའི་ལམ་གྱིས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་རྣམས་ཟེར་དུས་ཙ་ནས་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་གསུམ་པོ་དེ་ལ་ས་དགུ་ཡོད་རེད་བ། དེ་འདྲ་བོ་ཁམས་གསུམ་ས་དགུ་ན་ཡོད་པའི་གི་སྒོམ་སྤང་གི་ཉོན་མོངས་པ་རྣམས་རྣམ་པས་ཅིག་ཅར་དུ་སྤོང་སྟེ་གསུངས་འདུག་བ། རྣམ་པས་ཅིག་ཅར་དུ་སྤོང་ཟེར་ཡོང་དུས་ཙ་ནས་ད་ལྟ་འདི་ད་འདོད་པའི་སྒོམ་སྤང་ཆེན་པོའི་ཆེན་པོ་གི་རྣམ་པ་ནས་སྲིད་རྩེ་གི་སྒོམ་སྤང་ཆེན་པོའི་ཆེན་པོ་གི་རྣམ་པ་དགུ། འོ་ད་དེ་འདྲ་བོ་དེ་ནི་རྣམ་པའི་སྒོ་ནས་ཅིག་ཅར་དུ་སྤང་འགྲོ་གི་རེད། ད་དེ་ནང་བཞིན་དུ་དེ་ནི་ཐ་མ་དེ་ལ་འདོད་པའི་ཆུང་ངུ་ཆུང་ངུ་ནས་སྲིད་རྩེ་གི་ཆུང་ངུ་ཆུང་ངུ་བར་དུ་སྤོང་འགྲོ་གི་ཡོད་རེད། འོ་ད་དེ་འདྲ་བོ་ཅིག་ལ་ཟེར་གི་རེད། རྣམ་པས་ཅིག་ཅར་དུ་སྤོང་བ་སྟེ། ད་དེ་ཡིན་དུས་དཔེར་ན་ཁ་སང་དེ་ནས་ཁམས་གསུམ་ཀ་གི་མཐོང་སྤང་དེ་ཅིག་ཅར་དུ་སྤོང་འགྲོ་གི་འདུག་བ། འདོད་པའི་ཁམས་པའི་གི་སྡུག་བསྔལ་མཐོང་སྤང་ཆུང་ངུ་ཆེན་པོའི་ཆེན་པོ་ནས་སྲིད་པའི་རྩེ་མོ་གི་ད་ལྟ་འདི་མཐོང་སྤང་ཆེན་པོའི་ཆེན་པོ་དེ་ཅིག་ཅར་དུ་སྤོང་འགྲོ་བ་ནང་བཞིན་བྱས་ནས། དེ་ནི་ད་ལྟ་འདི་ཡང་འོ་ད་རྣམ་པའི་སྒོ་ནས་ཅིག་ཅར་དུ་སྤོང་འགྲོ་གི་རེད་ཟེར་ཡ་དེ་རེད། ད་དེ་ལ་ཅིག་ཅར་བའི་རྒྱུན་ཞུགས་གསུངས་པ་རེད། སྤོང་བ་སྟེ། འདིར་ནི་རྒྱུན་དུ་ཞུགས་པའི་འབྲས་བུ་དང་། དགྲ་བཅོམ་པའི་འབྲས་བུ་དང་། འབྲས་བུ་གཉིས་ལ་གདགས་སོ་གསུངས་འདུག་བ། ད་ཅིག་ཅར་བ་གི་འབྲས་བུ་ཟེར་ཡ་དེ་རྒྱུན་ཞུགས་དང་དགྲ་བཅོམ་གཉིས་ལ་མ་གཏོགས་པའི་ཕྱིར་འོང་དང་ཕྱིར་མི་འོང་རྣམ་པ་གཉིས་པོ་དེ་ལ་དེ་ནི་ད་ལྟ་འདི་བཤད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་དེ་ནི་ཕྱིར་འོང་དང་ཕྱིར་མི་འོང་ཟེར་ཡ་དེ་འདོད་པའི་ཁམས་ཀྱི་སྒོམ་སྤང་གི་ཉོན་མོངས་པ་ལྷག་མ་ཡོད་མེད་སྒོ་ནས་འཆད་དགོས་རེད་མ་གཏོགས་པའི་དེ་ནི་ཅིག་སྲིད་རྩེ་གི་ཉོན་མོངས་སྤངས་མ་སྤངས་ཟེར་ཡ་ད་དེ་ཚོ་ལ་གའི་འབྲེལ་བ་ཟེར་གའི་མེད་ཡོང་གི་རེད་བ། ཁ་སང་གོང་དུ་བཤད་པ་རེད་བ། འོ་དེ་བྱས་ཡོང་དུས་ཙང་ནས་འབྲས་བུ་བར་པ་གཉིས་ལ་དེ་ནི་ད་ལྟ་འདི་རྣམ་པ་འདི་བཞག་རྒྱུ་མེད། ད་འབྲས་བུ་ཐོག་མཐའ་རྣམ་པ་གཉིས་པོ་དེ་ལ་ཅིག་ཅར་བ་དང་དེ་ནི་ཅིག་ཅར་བའི་རྒྱུན་ཞུགས་དང་ཅིག་ཅར་བའི་དེ་ནི་དགྲ་བཅོམ་པ་ཟེར་ན་འོ་ད་དེ་འདྲ་ཞིག་བཤད་དགོས་ཡོད་གསུངས་པ་རེད། འོ་ཡ། ད་དེ་གི་དེ་ནས་ད་ལྟ་འདི་དགྲ་བཅོམ་པའི་འབྲས་བུ་དང་འབྲས་བུ་རྣམ་པ་གཉིས་ལ་དེ་ནི་གདགས་པ་དེ་འདྲ་ཅིག་རེད། འོ་དེ་བཤད། ད་འདི་ནས་མར་ག་རེ་གསུངས་འདུག་ཟེར་ན། ཕལ་ཆེར་ནི་མཐོང་བའི་ཆོས་སམ་འཆི་བའི་དུས་བྱས་ཚེ་ཀུན་ཤེས་པ་ཐོབ་པར་བྱེད་དོ། གལ་ཏེ་མི་བྱེད་ན་ཡང་དེ་སྨོན་ལམ་གྱི་སྟོབས་ཅན་ཡིན་ཏེ། སྨོན་ལམ་གྱི་དབང་གིས་འདོད་པའི་ཁམས་ཉིད་དུ་སྐྱེས་ཏེ་སངས་རྒྱས་འབྱུང་བ་མེད་པ་ན་རང་རྒྱལ་བར་འགྱུར་རོ་གསུངས་པར་གདའ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི། ཕལ་ཆེར་ནི་གསུངས་དུས་ད་ལྟ་ཅིག་ཅར་བའི་རྒྱུན་ཞུགས་ཟེར་ཡ་དེ་རེད། ཅིག་ཅར་བའི་རྒྱུན་ཞུགས་གང་ཡིན་པ་དེ་མཐོང་ཆོས་དེ་ཉིད་ལ། དེ་ནི་ད་ལྟ་འདི་སང་ཉིན་མར་འཆི་འཕོ་ཡོང་དུས་ཙང་ནས་དགྲ་བཅོམ་པའི་གོ་འཕང་དེ་འདྲ་ཐོབ་པར་བྱེད་འགྲོ་གི་རེད། ད་ཅིག་ཅར་བའི་རྒྱུན་ཞུགས་ཟེར་དུས་ཕལ་ཆེར་དབང་པོ་རྣོན་པོ་ཤིན་ཏུ་རྣོན་པོ་གི་གང་ཟག་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་དུས་ཅིག་ཅར་བའི་གི་རྒྱུན་ཞུགས་འདྲ་བོ་ཅིག་ཐོབ་བསྡད་མཁན་ཅིག་ཡིན་ན། ད་དེ་འདྲ་བོ་གང་ཟག་དེ་མཐོང་ལམ་ཐོབ་པའི་ལུས་རྟེན་དེ་ཉིད་ཀྱི་ནང་དུ་དེ་ནི་འབྲས་བུ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་གསུངས་པ་རེད། ཕལ་ཆེར་ནི་མཐོང་བའི་ཆོས་སམ་འཆི་བའི་དུས་བྱས་ཚེ་ཀུན་ཤེས་པ་ཐོབ་པར་བྱེད་དོ། ད་ཡང་གལ་སྲིད་དེ་འདྲའི་གི་མྱང་འདས་དཔེར་ན་སྐུ་ཚེ་དེའི་ནང་དུ་དེ་ནས་ཐོབ་མ་ཐུབ་པ་ཡིན་ན་ཡང་། གལ་ཏེ་མི་བྱེད་ན་ཡང་། དེ་སྨོན་ལམ་གྱི་སྟོབས་ཅན་ཡིན་ཏེ་གསུངས་དུས་དེ་དེ་ནས་དཔེ་མྱུར་དུ་མྱང་འདས་ལྷག་མེད་མྱ་ངན་ལས་འདའ་བར་འདོད་པའི་གི་སྨོན་ལམ་དཔེ་ཤུགས་ཆེན་པོ་ཡོད་མཁན་སྟོབས་ཆེན་ཡོད་མཁན་དེ་འདྲའི་གི་གང་ཟག་ཅིག་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ཅིག་ཅར་བའི་གི་རྒྱུན་ཞུགས་དེ་འདྲ་ཅིག་ཕར་དགོངས་པ་མྱ་ངན་ལས་འདས་ཚར་ན། ཡང་བསྐྱར་དེ་ནི་སྨོན་ལམ་གྱི་དབང་གིས་འདོད་པའི་ཁམས་ཉིད་དུ་ཚུར་སྐྱེས་ནས་གསུངས་པ་རེད། འདོད་པའི་ཁམས་དུ་སྐྱེས་ནས་ད་ཁ་སང་རང་སངས་རྒྱས་གསུངས་པ་ནང་བཞིན་དུ་རང་རྒྱལ་དེ་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་དེ་འདྲ་ལ་དེ་ནི་རང་ཉིད་གཅིག་པུ་མྱ་ངན་ལས་འདས་འགྲོ་བར་གསུངས་སོང་། འོ་དེ་ནང་བཞིན་བྱས་ནས་སངས་རྒྱས་འབྱུང་བ་མེད་ན། སངས་རྒྱས་འབྱུང་བའི་གི་ཞིང་ཁམས་དེ་འདྲ་མ་ཡིན་སོང་བ་ཡིན་ན་གསུངས་པ་རེད། དེ་མེད་པ་ཡིན་ན། དེ་ནི་རང་སངས་རྒྱས་དེ་འདྲ་ལ་དེ་ནི་འགྱུར་འགྲོ་གི་རེད། འོ་དེ་ཡིན་དུས་ཙང་ནས་ད་འདི་ལ་སངས་རྒྱས་འབྱུང་བ་མེད་ན་ཟེར་ཡ་ཚིག་དེ་གིས་སངས་རྒྱས་འབྱུང་བའི་གི་ཞིང་ཁམས་དེ་འདྲ་ཅིག་ལ་ཚུར་སྐྱེ་བ་བཞེས་སོང་བ་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་འདྲ་ཅིག་ཐོབ་འགྲོ་གི་རེད། གལ་སྲིད་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་དེ་འདྲ་ཅིག་ལ་དེ་ནི་ད་ལྟ་འདི་ཅིག་ཅར་བའི་གི་རྒྱུན་ཞུགས་ཕར་འཆི་འཕོས་སོང་བ་དེ་ཚུར་སྐྱེ་བ་བཞེས་སོང་བ་ཡིན་ན་ད་དེ་རང་སངས་རྒྱས་ལ་དེ་ནི་འགྱུར་འགྲོ་གི་རེད་གསུངས་པ་རེད། གཞན་གྱི་དེ་ནི་སློབ་དཔོན་གྱི་ངག་ལ་སོགས་པ་ལ་ལྟོས་མ་དགོས་པར་རང་གི་དེ་ནི་གྲོལ་བ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་འགྲོ་གི་རེད། འོ་ད་དེ་ཡིན་དུས་ཙང་ནས་དགྲ་བཅོམ་མངོན་དུ་བྱེད་ཚུལ་འདྲ་བོ་དེ་ད་དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ་བསྟན་པ་ཡིན་པ་རེད། འོ་ཡ། འོ་ད་དེའི་བར་དུ་དེ་ནས་ད་ལྟ་འདི་རྒྱུན་ཞུགས་ལ་དཔྱད་པ་ཟེར་ཡ་དེ་རེད། ད་འདི་ནི་དེ་ཡན་ཆད་དེ་གི་གང་ཟག་གི་སྐོར་དེ་བཤད་ཟིན་པ་ཡིན་པ་རེད། ད་གཉིས་པ་དེ་ནི་ཐོབ་བྱེད་ཀྱི་ལམ་གྱི་མངོན་རྟོགས་ཟེར་ཡ་དེ་བཤད་ཡོང་གི་ཡོད། ད་དེ་བར་དུ་ཐོབ་པ་པོ་གང་ཟག་དེ་བཤད་སོང་། གང་ཟག་ད་ལམ་ལ་ཞུགས་པ་དང་མ་ཞུགས་པ་དང་འོ་ད་དེ་ཚོ་གི་ནང་ཚན་གྱི་དབྱེ་བ་དེ་བཤད་ཟིན་ནས། ད་དེ་ཚོ་གི་གང་ཟག་དེ་གི་ལམ་ཐོབ་ཡོང་བའི་ཚེ་ན་ལམ་གྱི་མངོན་པར་རྟོགས་པའི་གི་དེ་ནི་མངོན་རྟོགས་དེ་ལ་ག་ཚད་ཅིག་ཡོད་རེད་ཟེར་ནས་ད་འདི་མར་གསུངས་ཡོང་འདུག་བ། མངོན་པར་རྟོགས་པའི་རྣམ་པར་བཞག་པ་གང་ཞེ་ན། ད་དང་པོ་མངོན་རྟོགས་ཐུན་མོང་གི་དབྱེ་བ་རེད། སྤྱིར་བཏང་མངོན་པར་རྟོགས་པ་ཟེར་ཡོང་དུས་ཙང་ནས། དེ་ནས་བདེན་བཞི་གི་དོན་ལ་ངེས་པའི་གི་ཤེས་རབ་རྗེས་འབྲང་དང་བཅས་པ་ཅིག་ལ་དེ་ནི་མངོན་པར་རྟོགས་པ་གསུང་གི་ཡོད་རེད་བ། བདེན་བཞི་གི་གནས་ལུགས་མངོན་པར་དུ་རྟོགས་པ་ཟེར་ཡ་དེ། དེ་ཡིན་དུས་དེ་འདྲའི་གི་མངོན་པར་རྟོགས་པ་དེ་ལ་རོབ་ཚོད་འདྲ་བོ་བྱས་པ་ཡིན་ན། ད་ལྟ་འདི་ཚོགས་ལམ་གྱི་མངོན་པར་རྟོགས་པ། སྦྱོར་ལམ་གྱི་མངོན་པར་རྟོགས་པ། མཐོང་ལམ་གྱི་མངོན་པར་རྟོགས་པ། སྒོམ་ལམ་གྱི་མངོན་པར་རྟོགས་པ། མི་སློབ་པའི་ལམ་གྱི་མངོན་པར་རྟོགས་པ་ཟེར་ན་དེ་འདྲའི་གི་དབྱེ་བ་ཡང་ཡོད་བསྡད་ཀྱི་ཡོད་རེད། ལམ་གྱི་ཆ་ནས། དེ་ནས་ཡང་ཐེག་པའི་གི་དབང་དུ་བྱས་ཡོང་དུས་ཙང་ནས་ཉན་ཐོས་ཀྱི་མངོན་པར་རྟོགས་པ་དང་རང་སངས་རྒྱས་ཀྱི་མངོན་པར་རྟོགས་པ་དང་། དེ་ནས་སངས་རྒྱས་ཀྱི་མངོན་པར་རྟོགས་པ་ཟེར་ནས་ཐེག་པ་གསུམ་གྱི་དེ་ནས་མངོན་པར་རྟོགས་པ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་བྱས་ཡོང་དུས་ད་ལྟ་འདི་ནས་མར་ད་མངོན་རྟོགས་དེ་ལ་ཕར་དབྱེ་ཡོང་བ་ཙང་ནས་མངོན་པར་རྟོགས་པ་རྣམ་པ་10་ཙམ་གྱི་དེ་ནས་དབྱེ་ཡོང་གི་ཡོད་རེད། འོ་དེ་ཡིན་དུས་མངོན་པར་རྟོགས་པ་10་སྟེ། ཆོས་མངོན་པར་རྟོགས་པ་དང་། དོན་མངོན་པར་རྟོགས་པ་དང་། དེ་ཁོ་ན་མངོན་པར་རྟོགས་པ་དང་། རྗེས་ལ་མངོན་པར་རྟོགས་པ་དང་ལ་སོགས་པ་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་མངོན་རྟོགས་དེ་ལ་ཚོགས་ལམ་གྱི་སྐབས་ཀྱི་མངོན་པར་རྟོགས་པ་དེ་ལ་ཆོས་མངོན་པར་རྟོགས་པ་གསུངས་པ་དང་། འདི་ཚོ་ཆོས་མངོན་པར་རྟོགས་པ་གསུང་དགོས་རྒྱུ་མཚན་འོག་ནས་སླེབས་ཡོང་གི་རེད། ཚོགས་ལམ་གྱི་སྐབས་སུ་ཆོས་མངོན་པར་རྟོགས་པ། དེ་ནས་སྦྱོར་ལམ་གྱི་སྐབས་སུ་དོན་མངོན་པར་རྟོགས་པ་གསུངས་པ་རེད། དེ་ནས་མཐོང་ལམ་གྱི་སྐབས་སུ་དེ་ཁོ་ན་མངོན་པར་རྟོགས་པ་གསུང་ཡང་འདྲ་བོ། དེ་ནས་ད་ལྟ་འདི་ད་རྗེས་ལ་མངོན་པར་རྟོགས་པ་ཟེར་ཡང་འདི་སྒོམ་ལམ་གྱི་སྐབས་རེད། ག་རེ་ཟེར་ན་བདེན་བཞིའི་གནས་ལུགས་མངོན་སུམ་དུ་མཐོང་ཟིན་པའི་གི་རྗེས་ལ་དེ་ནི་ད་ལྟ་འདི་སྐྱེ་ཡོང་ཡག་གི་མངོན་རྟོགས་དེ་འདྲ་ཅིག་རེད་བ། དེ་ཡིན་དུས་རྗེས་ལ་མངོན་པར་རྟོགས་པ་དང་། ད་དཀོན་མཆོག་མངོན་པར་རྟོགས་པ་ཟེར་ཡང་འདི་ད་ལྟ་འདི་མཛོད་ཀྱི་སྐབས་ལ་དེ་ནས་མཐོང་ལམ་གྱི་སྐབས་སུ་དཀོན་མཆོག་ལ་མངོན་པར་རྟོགས་པ་འདི་སྐྱེ་གི་ཡོད་གསུངས་ཡོད་བ། གང་ཡིན་ཟེར་ན་དེ་ནས་ད་ལྟ་འདི་ག་རེ་གོ། ལམ་ལ་ཤེས་ནས་དེ་ནས་ལམ་གྱི་བདེན་པའི་གནས་ལུགས་ཤེས་ཡོང་དུས་ཙང་ནས་སངས་རྒྱས་དང་དགེ་འདུན་ལ་དེ་ནས་ཤེས་ནས་དད་པ་ཐོབ་ཡོང་གི་ཡོད་རེད། སྡུག་བསྔལ་དང་ཀུན་འབྱུང་ལ་སོགས་པའི་གི་གནས་ལུགས་དེ་འདྲ་ཤེས་ཡོང་དུས་ཙང་ནས་ཚུལ་ཁྲིམས་ལ་ཤེས་ནས་དད་པ་ཐོབ་ཡོང་གི་རེད་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་བ་མཛོད་ཀྱི་ཡོད་ལ། དེ་བྱེད་དུས་ཙང་ནས་འདི་མཆོག་གསུམ་མངོན་པར་རྟོགས་པ་ཟེར་དཀོན་མཆོག་མངོན་པར་རྟོགས་པ་ཟེར་ཡང་འདི་སྤྱིར་བཏང་གི་དེ་ནས་ཅིག་ལམ་གྱི་རིམ་པ་འདྲ་བོ་གལ་ཡོད་མ། མཐོང་ལམ་གྱི་གནས་སྐབས་སུ་ཐོབ་ཡག་དང་མངོན་རྟོགས་ཀྱི་རིམ་པ་རྗེས་ཐོབ་ཀྱི་ངེས་ཤེས་ཅིག་ཡིན་པ་རེད། དཀོན་མཆོག་མངོན་པར་རྟོགས་པ་དང་། དེ་བཞིན་དུ་དེ་ནས་ཟེར་ད་འདི་ཀུན་ཏུ་མི་འབྱུང་བ་མངོན་པར་རྟོགས་པ་དང་། ཨ་ཡ། ད་ཀུན་ཏུ་མི་འབྱུང་བ་གསུངས་དུས་ཙང་ནས། སྤང་བྱའི་གི་ཕར་སྤངས་ཟིན་པ་ལྟ་བུ་དང་དེ་ཚོ་དེ་ཚུར་ཀུན་ཏུ་མི་འབྱུང་བ་ལ་སོགས་པ་འོ་ད་དེ་འདྲའི་གི་མངོན་པར་རྟོགས་པ་དང་། དེ་ནས་མཐར་ཐུག་པ་མངོན་པར་རྟོགས་པ་དང་མི་སློབ་པའི་ལམ་གྱི་གནས་སྐབས་ལ་མཐར་ཐུག་གི་མངོན་པར་རྟོགས་པ་གསུང་གི་ཡོད་རེད། དེ་ནས་ཡང་ཐེག་པའི་སྒོ་ནས་དབྱེ་ཡོང་དུས་ཙང་ནས་ཉན་ཐོས་ཀྱི་མངོན་པར་རྟོགས་པ། རང་སངས་རྒྱས་ཀྱི་མངོན་པར་རྟོགས་པ་དང་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཟེར་ནས་འོ་ད་དེ་འདྲའི་གི་མངོན་རྟོགས་རྣམ་པ་10་ཡོད་རེད་གསུངས། དེ་ཡིན་དུས་ཙང་ནས་འདི་མངོན་རྟོགས་རྣམ་པ་10་པོ་དེ་ཚང་མ་དེ་ངོ་བོའི་སྒོ་ནས་ཐ་དད་པའི་10་དེ་འདྲ་གང་ཡང་མ་རེད། དངོས་གནས་བྱས་ན་ཉན་ཐོས་ཀྱི་མངོན་པར་རྟོགས་པ་དང་རང་སངས་རྒྱས་མངོན་པར་རྟོགས་པ། བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཟེར་འདི་མངོན་རྟོགས་གསུམ་ལ་མངོན་རྟོགས་ཡོངས་སུ་རྫོགས་པ་འདུ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ནི་ད་ལྟ་འདི་ད་ཅིག་མིང་ཙམ་གྱི་སྒོ་ནས་ཕར་ཕྱེ་ཡོང་དུས་ཙང་ནས་རྣམ་པ་10་གསུངས་པ་རེད། ཡང་དེ་མ་ཡིན་པ་དཔེར་ན་ཚུར་བསྡུ་སོང་བ་ཡིན་ན་ཆོས་མངོན་པར་རྟོགས་པ་དང་དོན་མངོན་པར་རྟོགས་པ་དང་དེ་ཁོ་ན་མངོན་པར་རྟོགས་པ་དང་རྗེས་ལ་མངོན་པར་རྟོགས་པ་དང་དེ་ནི་དེ་ནང་བཞིན་མཐར་ཐུག་མངོན་པར་རྟོགས་པ་ཟེར་དེ་ལྔ་གི་ནང་ལ་ཡང་འདུ་འགྲོ་གི་འདུག་བ། མངོན་རྟོགས་ཡོངས་རྫོགས་དེ། འོ་དེ་ཡིན་དུས་ཙང་ནས་ད་ཅིག་དབྱེ་ཚུལ་མི་འདྲ་བའི་སྒོ་ནས་དེ་ནི་རྣམ་པ་10་དེ་འདྲ་ཞིག་ཡོད་པ་ཡིན་ཟེར་ཡ། ད་དེ་གི་དེ་ནས་མངོན་རྟོགས་སོ་སོ་གི་ངོ་བོ་མདོར་བསྟན་པ་ཟེར་ཡ་དེ་རེད། ད་གཉིས་པ་དེ་ནི་སོ་སོའི་རང་བཞིན་རྒྱས་བཤད་དེ་འདྲ་ཅིག་བཟོ་ཡོང་དུས་ཙང་ནས་ད་མདོར་བསྟན་ནང་བཞིན་བྱས་ན་རྣམ་པ་10་རེད་བ། དེ་ནང་ན་དང་པོ་ཆོས་མངོན་པར་རྟོགས་པ་གང་ཞེ་ན། བདེན་པའི་དབང་དུ་བྱ་བའི་ཆོས་རྣམས་ལ་མོས་པ་དང་དད་པ་ཆེན་པོ་ཐོབ་པའོ། ད་དཔེར་ན་དེ་ནས་ཐར་པ་ཆ་མཐུན་དེ་འདྲའི་ཚོགས་ལམ་ལ་གསུངས་ཡོང་དུས་ཙང་ནས་ཚོགས་ལམ་ཆེན་པོ་ལ་སླེབས་ཡོང་བའི་ཚེ་ན། དེ་ནས་བདེན་པ་རྣམ་པ་བཞི་པོ་དེ་འདྲའི་གི་དོན་ལ་ད་ཅིག་ངེས་ཤེས་ཁྱད་པར་ཅན་དེ་འདྲ་ཅིག་འདྲེན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བདེན་པའི་དབང་དུ་བྱས་པའི་ཆོས་རྣམས་ལ་གསུངས་འདུག་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་དང་འགོག་བདེན་ཟེར་ནས་ཕར་ཅིག་སྡེ་ཚན་སོ་སོར་བཅད་བཞག་པའི་གི་བདེན་བཞིས་བསྡུས་པའི་ཆོས་རྣམས་ལ། འོ་དེ་ནི། ཐོས་བསམ་གྱི་ག་འདྲའི་ངེས་པ་ནང་བཞིན་དུ་ཅིག་འཛིན་པར་བྱེད་པའི་གི་མོས་པ་དང་། དེ་བཞིན་དུ་དེ་ལ་མངོན་པར་དུ་ཡིད་ཆེས་པའི་གི་དེ་ནི་དད་པ། འོ་ད་འདྲའི་གི་མོས་པ་དང་དད་པ་ཆེན་པོ་ཐོབ་པ་དེ་ལ་ཆོས་མངོན་པར་རྟོགས་པ་ཟེར་བཤད་ཀྱི་ཡོད་རེད། ད་འདི་གཙོ་བོ་ཚོགས་ལམ་གྱི་གནས་སྐབས་ཀྱི་དེ་ནི་མངོན་རྟོགས་དེ་འདྲ་ཞིག་རེད་གསུངས་པ་རེད། དེ་ནས་དོན་མངོན་པར་རྟོགས་པ་གང་ཞེ་ན། ངེས་པར་འབྱེད་པའི་ཆ་དང་མཐུན་པ་གསུངས་འདུག་ད་སྦྱོར་ལམ་གྱི་གནས་སྐབས་སུ་རེད། སྦྱོར་ལམ་ངེས་འབྱེད་ཆ་མཐུན་རྣམ་པ་བཞི་ཡོད་རེད་བ། དེ་བྱེད་དུས་སྤྱིར་བཏང་ཁ་སང་ངས་ངེས་འབྱེད་ཆ་མཐུན་ཟེར་གྱི་འགྲེལ་བཤད་དེ་ཞུས་ཡིན་པ། ངེས་པ་ཟེར་ཡ་འདི་མྱང་འདས་ལ་གོ་དགོས་རེད། འབྱེད་པ་ཟེར་ཡ་དེ་གི་མཐོང་ལམ་ལ་གོ་ཡོང་གི་རེད། ངེས་པར་འབྱེད་པ་ཟེར་ན་མཐོང་ལམ་རེད། ངེས་པ་མྱང་འདས་ཡིན་དུས་མྱང་འདས་ཀྱི་སྒོ་ཐོག་མར་འབྱེད་པ་དེ་མཐོང་ལམ་རེད། དེ་ཡིན་དུས་ངེས་པར་འབྱེད་པ། ཆ་དང་མཐུན་པ་ཟེར་ཡོང་དུས་ཙང་ནས་དེ་འདྲའི་གི་མཐོང་ལམ་དེ་དང་དམིགས་རྣམ་མཐུན་པ་དེ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་པོ་དེ་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ཆ་མཐུན་ད་མིང་ཆ་ཚང་སྡོམ་ཡོང་དུས་ཙང་ནས་སྦྱོར་ལམ་གྱི་མཚན་རེད་བ། ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་ན། དེ་ནི་བདེན་པའི་དབང་དུ་བྱས་པའི་ཟེར་ད་བདེན་བཞིས་བསྡུས་པའི་ཆོས་རྣམས་ཁོ་ན་ལ། བདེན་པ་ལ་ཆོས་ངེས་པར་སེམས་པའི་བཟོད་པ་ཆེན་པོ་ཐོབ་པ་སྟེ། ད་དེ་བྱེད་དུས་ཙང་ནས་བདེན་པ་བཞི་པོ་གི་དོན་གང་ཡིན་པ་དེ་འདྲས་ལ། དེ་ནས་མི་སྐྲག་པ། འོ་བཟོད་པ། དེ་ཡང་དེ་ནས་ཅིག་ཡང་མཚམས་མཚམས་ང་ཚོ་འདི་ཡོད་རེད་བ། གནས་ཚུལ་དང་མི་མཐུན་པ་ལ་བཟོད་པ་སྒོམ་བསྡད་ཡ་དེ་འདྲས་ཡོང་གི་རེད་བ། དེ་འདྲས་མ་ཡིན་པར་གནས་ཚུལ་དང་མཐུན་པའི་འཛིན་ནས་འོ་ད་དེ་འདྲས་བྱས་ནས་ཅིག་བཟོད་པ་དེ་འདྲས་ཆེན་པོ་ཐོབ་ཡོང་གི་ཡོད་རེད། འོ་དེ་བྱེད་དུས་ད་ནི་བདེན་པ་ལ་ཆོས་ངེས་པར་སེམས་པའི་བཟོད་པ་ཆེན་པོ་ཐོབ་པ་སྟེ། བཟོད་པ་དེ་ཡང་ཚུལ་བཞིན་ཡིད་ལ་བྱེད་པ་གསུངས་འདུག་བ། བཟོད་པ་དེ་ཡང་ད་ག་ཚོད་ཁོ་བཟོད་པ་སྒོམ་བསྡད་པ་ལྟ་བུ་མ་ཡིན་པར་ཚུལ་བཞིན་ཡིད་ལ་བྱེད་པ། ཁོ་གནས་ལུགས་ཇི་མ་ཇི་བཞིན་ཡིད་ལ་བྱེད་བསྡད་མཁན་བཟོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཡིད་ལ་བྱེད་པ་ཆེན་པོའི་ཆུང་ངུ་དང་། ཆེན་པོའི་འབྲིང་དང་། ཆེན་པོའི་ཆེན་པོ་དང་རྣམ་པ་གསུམ་ཡོད་དུ་བྱེད་འོ། ད་ཆེན་པོའི་ཆུང་ངུ་ཟེར་ཡ་འདི་སྦྱོར་ལམ་དྲོད་ཡིན་པ་རེད། ཆེན་པོའི་འབྲིང་པོ་ཟེར་ཡ་འདི་སྦྱོར་ལམ་རྩེ་མོ་དང་བཟོད་པ་གཉིས་རེད། དེ་ནི་ཆེན་པོའི་ཆེན་པོ་ཟེར་ཡ་འདི་སྦྱོར་ལམ་ཆོས་མཆོག་ཆེན་པོ་རེད། འོ་ད་དེ་འདྲ་བོ་རྣམ་པ་གསུམ་གྱི་རབ་ཏུ་ཕྱེ་བ་གང་ཡིན་པ་དེ་ལ་དེ་ནི་དེ་དང་དེ། དོན་མངོན་པར་རྟོགས་པ་ད་སྦྱོར་ལམ་གྱི་གནས་སྐབས་སུ་མངོན་རྟོགས་དེ་རེད་གསུངས་རེད། ད་དེ་ནས་གསུམ་པ་དེ་ཁོ་ན་ཉིད་དེ་ཁོ་ན་མངོན་པར་རྟོགས་པ་ཟེར་ཡ་དེ་ག་ས་ད་དེ་མཐོང་ལམ་ཡིན་པ་རེད། གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་པོ་དག་ཐོབ་པའོ། ད་དེ་ནས་དེ་ཁོ་ན་མངོན་པར་རྟོགས་པ་ཟེར་དུས་ཙང་ནས། མཐོང་ལམ་སྐད་ཅིག་མ་16་པོ་དེ་ཡོངས་སུ་རྫོགས་པ་དེ་འདྲ་ཅིག་ཐོབ་ཡོང་དུས་ཙང་ནས། དེ་ནི་ད་ལྟ་འདི་ད་མཉམ་གཞག་གི་གནས་སྐབས་སུ་དམིགས་བསལ་གྱི་འཛིན་སྟངས་མི་འདྲ་བ་གི་ཁྱད་པར་དེ་འདྲ་ཟེར་གལ་ཡོད་མ་རེད་དེ། ཡིན་ན་ཡང་རྗེས་ཐོབ་ཀྱི་གནས་སྐབས་སུ། དེ་ནས་འོ་ད་མི་རྟག་སྡུག་བསྔལ་སྟོང་བདག་མེད་རྒྱུ་དང་ཀུན་འབྱུང་རབ་བྱེད་རྐྱེན་ལ་སོགས་པ་ལྟ་བུ་དེ་འདྲའི་དེ་ནས་ངེས་ཤེས་འདྲེན་ཡོང་གི་ཡོད་རེད་བ། དེ་འདྲའི་གི་ངེས་ཤེས་ཀྱི་ས་བོན་འདྲ་བོ་དེ་ག་དུས་བཏབ་འགྲོ་གི་ཡོད་ཟེར་ན་མཉམ་གཞག་གནས་སྐབས་སུ་འདེབས་འགྲོ་གི་ཡོད་རེད་དེ། རྗེས་ཐོབ་ལ་ངེས་པ་དེ་འདྲ་ཞིག་སྐྱེ་རྒྱུ་ཡོད་པའི་གི་ས་བོན་འདྲ་བོ་དེ་མཉམ་གཞག་གནས་སྐབས་སུ་ཐོབ་ཡོང་དུས་ཙང་ནས་དེ་ནི་མཉམ་གཞག་གི་གནས་སྐབས་སུ་ད་ལྟ་འདི་ངེས་པ་ཐོབ་པ་ཟེར་ནས་གསུངས་པ་རེད། གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་པོ་དག་ཐོབ་པའོ། འོ་དེ། མཐོང་བའི་ལམ་ལ་ནི་བདེན་པ་རྣམ་པར་འཇོག་པ་མངོན་པར་རྟོགས་པའི་མཐའ་ལས་བྱུང་བ་ཀུན་རྫོབ་ཤེས་པ་ནི་ཐོབ་སྟེ་མངོན་དུ་བྱེད་པ་ནི་མ་ཡིན་ནོ་གསུངས་འདུག་བ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ཀུན་རྫོབ་ཤེས་པ་གསུངས་དུས་ཙང་ནས། ཆོས་ཅན་སྣ་ཚོགས་པ་ཤེས་པའི་གི་བློ་དེ་ལ་ཀུན་རྫོབ་ཤེས་པ་ཟེར་གྱི་ཡོད་རེད་བ། མི་རྟག་པར་ཡིན་པར་ཤེས་པ། སྡུག་བསྔལ་ཡིན་པར་ཤེས་པ། འོ་དེ་ནང་བཞིན་དུ་རྒྱུ་ཡིན་པར་ཤེས་པ། ཀུན་འབྱུང་ཡིན་པར་ཤེས་པ། འགོག་པ་ཡིན་པར་ཤེས་པ་ཟེར་ཡོང་དུས་ཙང་ནས་དེ་དུས་ཀུན་རྫོབ་ཤེས་པ་ཟེར་གྱི་ཡོད་རེད། དེ་ཚོ་ཚང་མ་དེ་ཆོས་ཅན་གྱི་ལྡོག་ཆ་ནས་བཤད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཆོས་ཅན་གྱི་ལྡོག་ཆ་ནས་བཤད་པའི་ཀུན་རྫོབ་ཀྱི་ཤེས་པ་16་དེ། ཐོབ་ཡག་དེ་ག་དུས་ཐོབ་དགོས་ཟེར་ན་མཉམ་གཞག་གནས་སྐབས་སུ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་མཉམ་གཞག་གནས་སྐབས་སུ་དེ་མངོན་དུ་བྱེད་ཀྱི་མ་རེད་གསུངས་འདུག་བ། འདི། མཐོང་བའི་ལམ་ལ་ནི། ད་མཐོང་ལམ་སྐད་ཅིག་མ་16་གི་སྐབས་ལ། བདེན་པ་རྣམ་པར་འཇོག་པ་མངོན་པར་རྟོགས་པའི་མཐའ་ལས་བྱུང་བ། ཀུན་རྫོབ་ཤེས་པ་རྣམས་ཐོབ་སྟེ་གསུངས་འདུག་བ། མངོན་པར་རྟོགས་པ་དེ་མཐོང་ལམ་རེད། མཐོང་ལམ་གྱི་མཐའ་ལས་བྱུང་བ་ཟེར་དུས་རྗེས་ལས་བྱུང་བའི་ཀུན་རྫོབ་ཤེས་པ་ཅིག་ཡོད་རེད་བ། ངེས་ཤེས། འདི་མི་རྟག་པ། ཀུན་འབྱུང་། འགོག་པ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སྡུག་བསྔལ་གཅིག་པུ་ལ་བསམ་བློ་བཏང་ན་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ། འགོག་པ་ལ་བསམ་བློ་བཏང་ན་ད་ལྟ་འདི། ད་འགོག་པ་ཞི་བ་གྱ་ནོམ་ངེས་པར་འབྱུང་བ་ལ་སོགས་པ་ལྟ་བུ་དེ་འདྲའི་གི་མངོན་རྟོགས་ཅིག་ཡོང་གི་ཡོད་རེད་བ། ངེས་ཤེས་ཅིག་དེ་ཡིན་དུས་དེ་ཚོ་ལ་ཀུན་རྫོབ་ཤེས་པ་ཟེར་གི་རེད། ཀུན་རྫོབ་ཀྱི་ཤེས་པ་དེ་རྣམས་མཉམ་གཞག་གནས་སྐབས་སུ་ཐོབ་ཀྱི་རེད་ཞེས་པའི་དོན་རེད། ཐོབ་ཟེར་དུས་ཙང་ནས་དེའི་ས་བོན་དེ་མཉམ་གཞག་གནས་སྐབས་སུ་ད་གྲུབ་འགྲོ་གི་རེད། ཡིན་ན་ཡང་དེ་འདྲའི་གི་ཀུན་རྫོབ་ཀྱི་ཤེས་པ་དེ་ནི་མངོན་དུ་མི་བྱེད་གསུངས་འདུག་བ། མངོན་དུ་བྱེད་པ་ནི་མ་ཡིན་གསུངས་དུས་ཙང་ནས་མཉམ་གཞག་གི་གནས་སྐབས་སུ་མི་རྟག་པའོ། སྡུག་བསྔལ་བའོ་ཟེར་ཡ་གི་དེ་འདྲའི་གི་ངེས་ཤེས་དེ་ཚོ་མངོན་གྱུར་དུ་ཡོད་མ་རེད་ཞེས་པའི་དོན་རེད། འོ་ཡ། མངོན་དུ་བྱེད་པ་ནི་མ་ཡིན་ནོ། ད་འོ་ན་དེ་ཚོ་ག་དུས་མངོན་དུ་བྱེད་དགོས་ཟེར་ན། དེ་དག་ནི་སྒོམ་པའི་ལམ་ལ་མངོན་དུ་བྱེད་དོ་གསུངས། ད་སྒོམ་ལམ་རྗེས་ཐོབ་གནས་སྐབས་སུ། དཔེར་ན་ས་དང་པོ་རྗེས་ཐོབ་ནས་འགོ་བཙུགས་དུས་སྒོམ་ལམ་ཆགས་འགྲོ་གི་རེད། འོ་དེ་ཡིན་དུས་སྒོམ་ལམ་གནས་སྐབས་སུ་མངོན་དུ་བྱེད་ཡོང་གི་རེད་ཟེར་ཡ་དེ། ད་འདི་ལ་ལྟ་བ་ཡིན་ན་ཡང་མཐོང་ལམ་དེ་མཉམ་གཞག་ཁོ་ན་ཡིན་པ་ཅིག་འདི་བསྟན་གྱི་འདུག་བ། ག་ཟེར་ན་ངེས་ཤེས་16་པོ་དེ་སྒོམ་ལམ་གྱི་གནས་སྐབས་སུ་མངོན་དུ་བྱེད་ཀྱི་རེད་གསུངས་རེད་བ། དེ་བྱེད་དུས་ཙང་ནས་ད་ངེས་ཤེས་16་དེ་མཐོང་ལམ་སྐད་ཅིག་མ་16་ཕར་བརྒལ་ཚར་ནས་དེ་ནི་ས་དང་པོ་ཡོངས་སྦྱོང་བྱེད་ཡོང་བའི་སྐབས་དེ་འདྲ་ལ་འདི་ངེས་ཤེས་16་དེ་ཡོད་དགོས་རེད་བ། དེ་ཡིན་དུས་དེ་ནི་སྒོམ་ལམ་ནས་འགོ་བཙུགས་འགྲོ་གི་རེད་ཞེས་པ་དེ་བསྟན་ཡོང་དུས་ས་གཉིས་པའི་རྗེས་ཐོབ་ཡན་ཆད་དེ་དེ་ནི་སྒོམ་ལམ་ཁོངས་སུ་བསྡུ་གི་འདུག་བ། ལམ་གྱི་དབང་དུ་བྱས་པ་ཡིན་ན། རྗེས་ལ་མངོན་པར་སྣང་བ་ཡ། དེ་ཡིན་དུས་དེ་དག་ནི་སྒོམ་པའི་ལམ་ལ་མངོན་དུ་བྱེད་དོ། ད་དེ་ནས་རྗེས་ལ་མངོན་པར་རྟོགས་པ་ཟེར་ཡ་དེ་ག་རེ་གསུངས་པ། ད་རྗེས་ལ་མངོན་པར་རྟོགས་པ་ཟེར་ཡ་དེ། དེ་ནས་སྒོམ་པའི་ལམ་ཐམས་ཅད་དོ། ད་སྤྱིར་བཏང་སྒོམ་ལམ་དེ་ལ། དེ་ནས་སྒོམ་སྤང་གི་ས་བོན་དེ་ཚོ་མར་མགོ་གནོན་པ་ཙམ་གྱི་སྒོ་ནས་སྤོང་བ་དེ་འཇིག་རྟེན་པའི་སྒོམ་ལམ་གསུང་གི་ཡོད་རེད། རྩ་བ་དྲུངས་འབྱིན་གྱི་སྒོ་ནས་ཕར་སྤོང་བར་བྱེད་པའི་སྒོམ་ལམ་དེ་ལ་འཇིག་རྟེན་ལས་འདས་པའི་སྒོམ་ལམ་གསུང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་འདྲའི་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་གཉིས་ཀ་དང་། དེའི་ནང་ནས་ཡང་ལྷག་པར་དུ་འདི་རྗེས་ལ་མངོན་པར་རྟོགས་པ་ཟེར་ཡ་འདི་འཇིག་རྟེན་ལས་འདས་པའི་སྒོམ་ལམ་ཤས་ཆེ་གི་རེད་གསུང་གི་ཡོད་རེད་ནམ་རྒྱུན། དཔེར་ན་མཐོང་ལམ་དང་སྒོམ་ལམ་ཟེར་ནས་ལམ་ལྔ་གི་དབྱེ་བ་ཕྱེ་ཡོང་བའི་ཚེ་ན། མཐོང་ལམ་གྱི་མཇུག་ལ་བརྟེན་པའི་སྒོམ་ལམ་འདྲ་བོ་ཅིག་ཡིན་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ཀྱི་ནང་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་དེ་དེ་ནི་གཙོ་ཆེ་བ་དགོས་ཀྱི་རེད། སྤྱིར་སྒོམ་ལམ་འདྲ་བོ་ཅིག་ཡིན་ན་ཁ་ཤས་མཐོང་ལམ་མ་ཐོབ་པའི་སྔོན་ལ་སྒོམ་ལམ་དེ་འདྲ་ཡོད་ཆོག་གི་རེད་བ། ད་ལྟ་འདི་ཕྱི་རོལ་མུ་སྟེགས་པ་ལ་ཡང་སྒོམ་པའི་ལམ་དེ་འདྲ་ཡོད་ཆོག་གི་རེད། བསམ་གཏན་དང་གཟུགས་མེད་ལ་སོགས་པ་སྒོམ་པའི་ལམ་དེ་འདྲ་ཡོད་ཆོག་གི་རེད་བ། འཇིག་རྟེན་པའི་སྒོམ་ལམ། འོ་དེ་བྱས་ཡིན་དུས་ད་ལྟ་འདི་ལམ་ལྔ་གི་ཟླས་ཕྱེ་བའི་སྒོམ་ལམ་འདྲ་བོ་ཅིག་ཡིན་ན་གཙོ་ཆེ་བ་དེ་དང་མཐོང་ལམ་གྱི་མཇུག་ཐོག་ལ་བྱུང་བའི་སྒོམ་ལམ་དེ་ཤས་ཆེ་བ་ཡིན་དུས་འཇིག་རྟེན་ལས་འདས་པ་དེ་འདྲ་ཅིག་བཞག་དགོས་ཀྱི་རེད། འོ་དེ་ཡིན་དུས་དེ་ལ་དེ་ནི་རྗེས་ལ་མངོན་པར་རྟོགས་པ་གསུངས་པ་རེད། ད་དེ་ནས་དཀོན་མཆོག་མངོན་པར་རྟོགས་པ་ཟེར་ཡ་དེ་ག་རེ་ཟེར་ན། གཙོ་བོ་སངས་རྒྱས་ལ་སངས་རྒྱས་ཀྱི་ཡོན་ཏན་ཤེས་པའི་ཐོག་ནས་དད་པ་ཐོབ་པ། དམ་པའི་ཆོས་གང་ཡིན་པ་དེ་ཡང་དེ་ནི་ཅིག་སངས་རྒྱས་ཀྱིས་ལེགས་པར་གསུངས། དེ་བཞིན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་ཕྱིན་ཅི་མ་ལོག་པ་ཡིན་པ་ཤེས་པའི་སྒོ་ནས་དད་པ་ཐོབ་པ། འཕགས་པའི་དགེ་འདུན་དེ་ཚོ་ཡང་དེ་ནི་ཅིག་ད། ང་ཚོ་འདི་དཀོན་མཆོག་རྗེས་དྲན་གསུང་ཡོང་དུས་ཙ་ནས་འཕགས་པའི་དགེ་འདུན་ནི་ལེགས་པར་བཞུགས་པ། རིང་པོར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ་ལ་སོགས་པ་གསུངས་པ་ནང་བཞིན་དུ་དེ་འདྲའི་གི་ཡོན་ཏན་དང་ལྡན་པའི་དགེ་འདུན་དེ་ཚོ་ལ་དམིགས་ནས་དེ་ནི་ཡོན་ཏན་ཅན་དུ་ངེས་པའི་གི་ད་བློ་གང་ཡིན་པ་དེ་ལ་ཡང་དེ་ནི་ད་ལྟ་འདི་མཆོག་གསུམ་ཤེས་པའི་ཤེས་པ་ཟེར་ནས་ད་གསུང་གི་ཡོད་རེད། དེ་ཡིན་དུས་ཙ་ནས་འདི་ནི་འདི་གསུངས་འདུག་དཀོན་མཆོག་མངོན་པར་རྟོགས་པ་གང་ཞེ་ན། སངས་རྒྱས་ལ་ཤེས་ནས་དད་པ་དང་། འོ་དེ་ནང་བཞིན་དུ་ཆོས་དང་དགེ་འདུན་ལ་ཤེས་ནས་དད་པའོ། ད་འདི་དད་པ་གསུམ་པོ་ཐམས་ཅད་གོང་དུ་ཞུས་ཡིན་པ་རོབ་ཙམ་ཅིག་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དཔེར་ན་དེ་ནས་ད་ལྟ་འདི། བདེན་གསུམ་མཐོང་ནས་ཚུལ་ཁྲིམས་དང་། ཆོས་ལ་ཤེས་ནས་དད་པ་ཐོབ་གསུངས་པ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ་རྣམ་པ་གསུམ་པོ་དེ་གི་གནས་ཚུལ་ཅིག་ཤེས་ཡོང་དུས་ཙང་ནས་དེ་ནས་ཆོས་ལ་ཤེས་ནས་དད་པ་ཐོབ་ཡོང་གི་རེད། ཆོས་དང་ཚུལ་ཁྲིམས་གཉིས་ལ་ཤེས་ནས་དད་པ་ཐོབ་ཡོང་གི་རེད་གསུངས་འདུག་བ། དེ་ནས་དེ་ནང་བཞིན་དུ། ད་ལྟ་འདི་ལམ་གྱི་བདེན་པའི་གནས་ལུགས་དེ་འདྲའི་རྟོགས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་དང་དགེ་འདུན་རྣམ་པ་གཉིས་པོ་དེ་ལ་ཤེས་ནས་དད་པ་ཐོབ་ཡོང་གི་རེད་ཟེར་ན། གཙོ་བོ་མཐོང་ལམ་གྱི་གནས་སྐབས་སུ་དེ་ནས་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དེ་འདྲ་ཅིག་གསུངས་བཞིན་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་རེད། འོ་ཡ། དེ་འདྲ་བོ་དེ་དཀོན་མཆོག་མངོན་པར་རྟོགས་པ། འོ་དེ་ཅིག་ད་དེ་ནས་ཀུན་ཏུ་མི་འབྱུང་བ་མངོན་པར་རྟོགས་པ་གང་ཞེ་ན། མི་བྱ་བའི་སྡོམ་པ་གང་ཐོབ་པས། སློབ་པ་འདི་སྙམ་དུ་བསམས་ཏེ། བདག་ནི་སེམས་ཅན་དམྱལ་བ་ཟད་དོ། དུད་འགྲོ་ཟད་དོ། ཡི་དྭགས་ཟད་དོ། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཟད་དོ། ལ་སོགས་པ་དག་དེ་གསུངས་རེད། དེ་ཡིན་དུས་ཙང་ནས་ཀུན་ཏུ་མི་འབྱུང་བ་མངོན་པར་རྟོགས་པ་གསུང་ཡང་འདི། གཙོ་བོ་ག་རེ་ཟེར་ན། འཕགས་པ་དེ་འདྲའི་ཆགས་ཡོང་དུས་ཙང་ནས། ད་ཟག་མེད་ཀྱི་སྡོམ་པ་རྒྱུད་ལ་ཐོབ་ཡོང་གི་ཡོད་རེད་བ། ཟག་མེད་ཀྱི་སྡོམ་པ་རྒྱུད་ལ་ཐོབ་ཡོང་དུས་ཙང་ནས་ད་རང་བཞིན་གྱིས་སྡིག་པ་མི་དགེ་བའི་ཆོས་གང་ཡང་མི་བྱ་བའི་གི་དེ་ནི་སྡོམ་པ་ཐོབ་འགྲོ་གི་ཡོད་རེད། ད་མི་བྱ་བའི་སྡོམ་པ་གང་ཐོབ་པ་ཟེར་ཡ་དེ། དེ་ཡིན་དུས་ང་ཚོ་དཔེར་ན་སོ་ཐར་གྱི་སྡོམ་པ་འདྲ་བྱས་ན་ད་ངས་སྲོག་གཅོད་ཀྱི་མིན། མ་བྱིན་པ་ལེན་གྱི་མིན་ཟེར་ནས་ཁས་ལེན་གྱི་སྟོབས་ཀྱི་སྒོ་ནས་ཐོབ་དགོས་རེད་བ། ད་ཟག་མེད་ཀྱི་སྡོམ་པ་ཐོབ་འགྲོ་དུས་ཙང་ནས་དེ་ནི་ངས་སྲོག་གཅོད་ཀྱི་མིན། མ་བྱིན་པ་ལེན་གྱི་མིན་ཟེར་ནས་དེ་ལབ་དགོས་མ་རེད། ཁོ་རང་བཞིན་གྱིས་ཐོབ་འགྲོ་གི་རེད། དེ་ཡིན་དུས་ཙང་ནས་མི་བྱ་བའི་སྡོམ་པ། མི་དགེ་བ་བཅུ་སྤོང་གི་སྡོམ་པ་གང་ཐོབ་པས་འཕགས་པ་གཅིག་གིས་ཟག་མེད་ལམ་རྒྱུད་ལ་ལྡན་འགྲོ་བའི་གནས་སྐབས་སུ་མི་བྱ་བའི་སྡོམ་པ་ཐོབ་འགྲོ་གི་རེད། མི་དགེ་བ་བཅུ་པོ་དེ། དེ་ཡིན་དུས་དེ་འདྲའི་གི་འཕགས་པ་དེ་གི་རྗེས་ཐོབ་གནས་སྐབས་སུ་བསམ་བློ་འདི་འདྲ་བཏང་གི་རེད་གསུངས་པར་འདི་སྙམ་དུ་སེམས་ཏེ། བདག་གིས་སེམས་ཅན་དམྱལ་བ་ཟད་དོ། གང་ཡིན་ཟེར་ན་ངན་སོང་གི་རྒྱུ་ལས་ངན་པ་ངས་སྤངས་ཟིན་པ་ཡིན་དུས་ཙང་ནས་ད་འབྲས་བུ་དེ་ནི་ངས་སེམས་ཅན་དམྱལ་བ་ཟད་དོ་བསམ་ཡང་འདྲ་བོ། དེ་བཞིན་དུ་ངས་དེ་ནས་དེ་དང་དེ་གཏི་མུག་གི་སྒོ་ནས་བསགས་པའི་ལས་ངན་པ་ཟད་སྤངས་ཚར་བ་ཡིན་དུས་ཙང་ནས་དུད་འགྲོ་གི་སྐྱེ་བ་ཟད་དོ་ཟེར་ཡང་འདྲ་བོ། ངས་འདོད་ཆགས་སྒོ་ནས་བསགས་པའི་གི་དེ་ནས་དེ་དང་དེའི་ལས་ངན་པ་དེ་ཚོ་སྤངས་ཟིན་པ་ཡིན་དུས་ཙང་ནས་དེ་ནས་ཡི་དྭགས་ཟད་དོ་ཟེར་ད་དེ་འདྲའི་དེ་ནས་དགོངས་ཀྱི་རེད་གསུངས་པ་རེད། འོ་ཡ། ཡི་དྭགས་ཟད་དོ། ངན་སོང་ངན་འགྲོ་ལོག་པར་ལྟུང་བ་ཟད་དོ། དེ་ཡིན་དུས་སྤྱིར་བཏང་གི་དེ་ནས་ད་ལྟ་འདི་མི་དགེ་བ་ལ་སོགས་པ་དེ་འདྲའི་ངན་པ་ལ་ལོངས་སུ་སྤྱད་བཞག་པ་ཡིན་ན་དེ་ནི་ངན་སོང་གི་སྡུག་བསྔལ་ཆེན་པོ་མྱོང་གི་རེད། ངན་སོང་གི་གཡང་ས་ཆེན་པོ་ལ་ལྷུང་འགྲོ་གི་རེད། ཡིན་ན་ཡང་ང་དེ་ལྟ་བུ་ངན་སོང་དང་ངན་འགྲོ་ལོག་པར་ལྟུང་བ་དེ་ཚོ་ཟད་ཟིན་པ་ཡིན་བསམ་གི་རེད་གསུངས། ལྟུང་བ་ཟད་དོ། དེ་བཞིན་དུ་བདག་ཡང་ངན་སོང་བའི་ལས་བྱས་ནས་ངན་སོང་རྣམས་སུ་རྣམ་པར་སྨིན་པ་འགྲུབ་པའི་སྐལ་བ་ཅན་མ་ཡིན་ནོ་སྙམ་པའོ། བདག་དེ་ནི་ཡང་བསྐྱར་གསུངས་པར་ད། སྔར་ལས་ངན་པ་སྤང་བ་ཙམ་དུ་མ་ཟད། སྔོན་མ་ངས་དེ་ནས་ཅིག་ལས་ངན་སྤངས་ཟིན་པ་མ་ཟད། ད་ལྟ་གསར་དུ་ངས་ཉེས་པར་སྤྱོད་པའི་གི་མི་དགེ་བ་ཡོངས་སུ་རྫོགས་པ་དེ་འདྲ་ཅིག་སྤངས་སོང་བ་ཡིན་དུས་ཙང་ནས་ཡང་བསྐྱར་ངན་སོང་ལ་དེ་ནས་འགྲོ་གི་མ་རེད་ཟེར་ཡ་ད་དེ་འདྲའི་གི་དེ་ནས་བསམ་གི་རེད་གསུངས་པ་རེད། འོ་ཡ། ངན་སོང་གི་ལས་བྱས་ནས་ངན་སོང་རྣམས་སུ་རྣམ་པར་སྨིན་པ་མྱོང་བར་འགྲུབ་པའི་སྐལ་བ་ཅན་མ་ཡིན་ནོ་སྙམ་དུ་བསམ་ནས། དེ་ནས་ག་དུས་ཡིན་ན་ཡང་དེ་ནས་འཕགས་པ་དགྱེས་པའི་གི་ད་ཚུལ་ཁྲིམས་དེ་འདྲའི་གི་ཐོག་ལ་དེ་ནས་གནས་ཀྱི་རེད། འོ་ད་དེ་ལྟ་བུ་དེ་ལ་དེ་ནས་ཀུན་ཏུ་མི་འབྱུང་བ་མངོན་པར་རྟོགས་པ་ཟེར་ན་ད་དེ་གསུངས་པ་ཡིན་པ་རེད། འོ་དེ་ཅི་སྙམ་པའོ་གསུངས། དེ་ནས་མཐར་ཐུག་པ་མངོན་པར་རྟོགས་པ་གང་ཞེ་ན། ཇི་ལྟར་ལམ་གྱི་བདེན་པ་མཐར་ཕྱིན་པའི་ལམ་བསྟན་པ་ལྟ་བུའོ། ད་དེ་གསུངས་དུས་ཙང་ནས་གཙོ་བོ་དེ་ནས། གནས་ངན་ལེན་ས་བོན་བག་ཆགས་དང་བཅས་པ་ཡོངས་སུ་རྫོགས་པ་དེ་ནི་ཕར་ཟད་སོང་བས། དེ་ནི་ལམ་གྱི་བདེན་པ་དང་སྤངས་རྟོགས་མཐར་ཕྱིན་སོང་བ་ལྟ་བུ་དེ་འདྲ་ཅིག་ལ་མཐར་ཕྱིན་གྱི་ལམ་ཟེར་ན་དེ་ནི་གསུངས་པ་ཡིན་པ་རེད་གསུངས་རེད། དེ་ནས་དེ་བཞིན་དུ་ཉན་ཐོས་ཀྱི་མངོན་པར་རྟོགས་པ་གང་ཞེ་ན། མངོན་པར་རྟོགས་པ་བདུན་པོ་དེ་དག་ཉིད་མདོར་བསྡུས་ཏེ་ཉན་ཐོས་ཀྱི་མངོན་པར་རྟོགས་པ་ཞེས་བྱའོ། ད་ད་ལྟ་གོང་དུ་མངོན་རྟོགས་བདུན་བཤད་སོང་བ་ཅི་དང་། ད་དེ་བདུན་པོ་དེ་དམིགས་བསལ་གྱི་ཐེག་ཆེན་ཁོ་ན་ཡང་རེད་མི་འདུག་ཉན་ཐོས་ཁོ་ན་ཡང་རེད་མི་འདུག་རང་སངས་རྒྱས་ཁོ་ན་ཡང་རེད་མི་འདུག་བ། སྤྱི་ཡོངས་ཀྱི་སྐད་ཆ་བཤད་རེད་བ། དེ་ཡིན་དུས་གོང་དུ་བཤད་པའི་གི་དེ་ནི་མངོན་པར་རྟོགས་པ་བདུན་པོ་དེ་དག་དེ་ཉན་ཐོས་ཀྱི་རིགས་ཅན་གྱི་གང་ཟག་ཅིག་གི་རྒྱུད་ལ་སྐྱེ་འགྲོ་བའི་ཚེ་ན་ཉན་ཐོས་ཀྱི་མངོན་པར་རྟོགས་པ་ཆགས་འགྲོ་གི་རེད་གསུངས་པ་རེད། དེ་དག་ཉིད་མདོར་བསྡུས་ཏེ་ཉན་ཐོས་ཀྱི་མངོན་པར་རྟོགས་པའོ། རང་སངས་རྒྱས་ཀྱི་མངོན་པར་རྟོགས་པ་གང་ཞེ་ན། ཡང་གོང་དུ་བཤད་པའི་མངོན་པར་རྟོགས་པ་བདུན་པོ་དེ་དག་ཉིད་གཞན་གྱི་སྒྲ་ལ་སོགས་པ་དག་ལ་མ་བརྟེན་པར། དེ་ནས་རང་ཉིད་གཅིག་པུ་གི་རང་བྱུང་གི་ཡེ་ཤེས་མངོན་དུ་བྱས་འགྲོ་དུས་ཙང་ནས་དེ་འདྲའི་གི་རིགས་ཅན་གྱི་གང་ཟག་གི་རྒྱུད་ལ་སྐྱེས་སོང་བའི་མངོན་རྟོགས་དེ་འདྲ་ཡིན་དུས་ཙང་ནས་རང་སངས་རྒྱས་ཀྱི་མངོན་པར་རྟོགས་པ་ཟེར་ནས་གསུང་གི་ཡོད་རེད་གསུང་བ་རེད། རྟོགས་པར་ཞེས་བྱའོ། དེ་ནས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་གང་ཞེ་ན། མངོན་པར་རྟོགས་པ་བདུན་པོ་དེ་དག་ཉིད་ལ་བྱང་ཆུབ་སེམས་དཔའི་ཡང་དག་པར་སྒྲུབ་པའི་བཟོད་པ་གང་ཡིན་པ་དང་། ཐེག་ཆེན་གྱི་དེ་ནས་ད་ལྟ་འདི་རྒྱུད་ལ་སྐྱེ་བའི་གི་རྟོགས་པ་གང་ཡིན་པ་དེ་ལ། དེ་ནི་ད་ལྟ་འདི་ཐེག་ཆེན་གྱི་མངོན་པར་རྟོགས་པ་ཟེར་ནས་གསུང་དགོས་རེད་གསུངས་པ་རེད། དེ་བྱས་ཡིན་དུས་མངོན་པར་རྟོགས་པ་བདུན་པོ་དེ་དག་ཉིད་ལ་བྱང་ཆུབ་སེམས་དཔའི་ཡང་དག་པར་སྒྲུབ་པའི་བཟོད་པ་གང་ཡིན་པ་སྟེ། མངོན་དུ་བྱེད་པ་ནི་མ་ཡིན་ནོ། ད་ཅིག་ཐེག་ཆེན་གྱི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དཔེར་ན་འགོག་པ་ཐོབ་ཏུ་ཡོད་ན་ཡང་འགོག་པ་མངོན་དུ་མི་བྱེད་པ་ལྟ་བུ། དེ་བཞིན་དུ་དེ་ནས་ད་ལྟ་འདི་མྱང་འདས་མངོན་དུ་བྱེད་ཡག་གི་རྒྱུ་རྐྱེན་ཆ་ཚང་ཚང་དུ་ཡོད་ན་ཡང་མྱང་འདས་མངོན་དུ་མི་བྱེད་པ་ལ་སོགས་པ་ལྟ་བུ་ད་དེ་འདྲ་ཅིག་ཏུ་ཡོད་རེད་བ། དེ་བྱེད་དུས་སྙིང་རྗེ་ཆེན་པོ་གི་སེམས་ཅན་ལ་བལྟས་ནས་དེ་ནས་ད་ལྟ་འདི་ཞི་བ་མྱང་འདས་ཀྱི་མཐའ་རྐྱང་པ་ལ་གནས་འགྲོ་གི་ཡོད་མ་རེད། འོ་ད་དེ་འདྲ་བོ་བདག་ཉིད་ཅན་གང་ཡིན་པ་དེ་ལ་བྱང་ཆུབ་སེམས་དཔའི་གི་དེ་ནི་མངོན་པར་རྟོགས་པ་ཟེར་བཤད་དགོས་རེད་གསུངས་རེད། དེ་ཡིན་དུས་ད་ལྟ་འདི་ཕར་ཕྱིན་གྱི་གཞི་ཤེས་བཤད་ཡོང་བའི་སྐབས་སུ། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ། ཐབས་མ་ཡིན་པས་རིང་བ། ཐབས་ཀྱིས་རིང་བ་མ་ཡིན་ཉིད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། དེ་ནི་ཅིག་ཤེས་རབ་ཆེན་པོས་སྲིད་མཐའ་ལས་དེ་ནི་གྲོལ་སོང་བ། འོ་དེ་ནང་བཞིན་དུ་དེ་ནི་སྙིང་རྗེ་ཆེན་པོས་ཞི་མཐའ་ལས་དེ་ནི་གྲོལ་སོང་བ་ལྟ་བུ་དང་། དེ་འདྲའི་གི་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་གི་འོ་ད་རྟོགས་པ་གང་ཡིན་པ་དེ་ལ་ད་ལྟ་འདི། འོ་ཐེག་པ་ཆེན་པོའི་དེ་ནི་མངོན་པར་རྟོགས་པ་བཤད་དགོས་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། འོ་ཡ། འོ་ད་དེ་གི་དེ་ནི་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཟེར་ཡ་ད་དེ་རེད་བ། དེ་ནས་དེ་བཞིན་དུ་ཡང་ རབ་ཏུ་དགའ་བ་ལ་བྱང་ཆུབ་སེམས་དཔའི་སྐྱོན་མེད་པ་ལ་ཞུགས་པ་ནི་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཞེས་བྱའོ། ད་དེ་ཙམ་གྱིས་མ་ཚད་ས་དང་པོ་རབ་ཏུ་དགའ་བ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་དང་། དེ་བཞིན་དུ་དེ་ནས་དེ་དང་དེ། དེ་ནས་ཡང་འགོ་བཙུགས་ནས་ད་ཅིག་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་ཟེར་ན་འདྲ། ས་བཅུ་པ་རྒྱུན་མཐའི་གི་བར་དུ་ཡོད་པའི་གི་དེ་ནས་རྟོགས་པ་གང་ཡིན་པ་དེ་ལ། དེ་ནས་ད་ལྟ་འདི་ཐེག་ཆེན་གྱི་མངོན་པར་རྟོགས་པ་ཟེར་བཤད་དགོས་རེད་ཟེར་ཡ་དེ་གསུངས་པ་ཡིན་པ་རེད། འོ་ཡ། ད་འདིའི་རྩ་བའི་ནང་ལ་རབ་ཏུ་དགའ་བ་ལ་ཟེར་ཡ་མ་གཏོགས་ས་གཞན་དག་གསུངས་མི་འདུག་བ། འདི་མི་གསུངས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་འདུག་ཡོད་རེད་ཟེར་ན། ད་ལྟ་འདི་དགོངས་གཅིག་གནས་སྐབས་སུ་རྟོགས་པ་གཅིག་གི་ས་ལམ་མ་ལུས་བགྲོད་གསུངས་ཡ་ཡོད་བ། དེ་གི་རྒྱབ་རྟེན་གྱི་ལུང་འདྲ་བོ་འདི་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ནས་ད་ལྟ་འདི། མཐོང་ལམ་གྱི་རྟོགས་པ་དེ་ག་རང་གིས་བྱང་ཆུབ་སེམས་དཔའ་ས་བཅུ་རྒྱུན་མཐའི་བར་དུ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དམིགས་བསལ་གྱི་དེ་ནས་མངོན་རྟོགས་གཅིག་སྨོས་བྱས་པ་ཡིན་ན་དེ་ནས་གཞན་དག་ཆ་ཚང་དེ་དེ་ནས་དེའི་སྒོ་ནས་འགྲོ་དགོས་ཀྱི་ཡོད་པ་དེ་གྲུབ་འགྲོ་བ་ཡིན་དུས་ཙང་ནས་དེ་ནས་དམིགས་བསལ་གྱི་ས་དང་པོ་རབ་ཏུ་དགའ་བའི་རྟོགས་པ་གཅིག་པུ་མ་གཏོགས་གཞན་མ་གསུངས་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས་དེ་ནས་ང་རང་ཚོ་དགོངས་གཅིག་སྐབས་སུ་འདྲ་ཅིག་ཡིན་ན་རྟོགས་པ་གཅིག་གི་ས་ལམ་མ་ལུས་པ་འགྲོ་གི་རེད་ཟེར་ཡ་ད་དེ་ད་དེ་ནས་དོན་གཅིག་པ་དེ་འདྲ་ཅིག་ཆགས་ཀྱི་ས་རེད། ད་དུང་དེ་ཙམ་མ་ཟད་ཏིང་ངེ་འཛིན་གྱི་བསྡུས་པ་ཐམས་ཅད་ནི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཡིན་ཟེར་ནས་གསུང་ཡ་ཡོད་པ་ལྷན་ཐབས་ནང་ལ། འོ་དེ་ཚོ་དང་འདི་དོན་དག་གཅིག་པ་རེད། དེ་ལྷན་ཐབས་ནང་གི་ཏིང་འཛིན་མཐའ་དག་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་བསྡུས་ཟེར་ཡ་དེ། རྩ་བའི་གི་གཞུང་ལ་ཚུར་ལྷན་ཐབས་སྦྱར་ཡོང་དུས་ཙམ་ན་རྟོགས་པ་གཅིག་གི་ས་ལམ་མ་ལུས་བགྲོད་ཟེར་ཡ་དེའི་ལྷན་ཐབས་ཆགས་ཡོང་གི་རེད་བ། འོ་དེ་ཡིན་དུས་དེའི་མདོར་གསུངས་གཉིས་པོ་དེ་གི་ད་གསར་བཞེངས་འདྲ་བོ་དེ་འདི་ཆགས་སོང་བ་རེད། རབ་ཏུ་དགའ་བ་ལ་བྱང་ཆུབ་སེམས་དཔའི་སྐྱོན་མེད་པ་ལ་ཞུགས་པ་ནི་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པའོ། ད་མཐོང་ལམ་དེ་མཚོན་པ་ཙམ་བྱས་ནས་དེ་ནས་བཟུང་སྟེ་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་བར་གྱི་དེ་ནི་མངོན་རྟོགས་གང་ཡིན་པ་དེ་ལ་ཐེག་པ་ཆེན་པོའི་དེ་ནི་བྱང་ཆུབ་སེམས་དཔའི་མངོན་རྟོགས་སུ་བཤད་དགོས་རེད་ཟེར་ཡ་དེ་རེད། འོ་ཡ། ད་འདི་ནས་མར་དེ་ནས་ད་ལྟ་འདི་ཐེག་པའི་གི་ཁྱད་པར་བཤད་ཡོང་གི་ཡོད་རེད། ཉན་ཐོས་ཀྱི་མངོན་པར་རྟོགས་པ་དང་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད། ད་ཉན་ཐོས་ཟེར་ཡ་དེ་ཡང་མཚོན་པ་ཙམ་རེད་བ། དེ་ཡིན་དུས་དེའི་ནང་ལ་རང་རྒྱལ་ཡང་ཁོངས་སུ་གཏོགས་འགྲོ་གི་རེད། ད་ཉན་ཐོས་དང་རང་སངས་རྒྱས་གཉིས་པོ་དེ་གི་མངོན་པར་རྟོགས་པ་དེ་ལ་ད་ཁྱད་པར་མང་པོ་ཡོད་རེད་གསུངས་པ་རེད། འདི་ན་མ། ཁྱད་པར་རྣམ་པ་10་ཙམ་གྱིས་གསུངས་ཡོང་གི་འདུག་བ། དམིགས་པའི་ཁྱད་པར་དང་། ཉེ་བར་སྟོན་པའི་ཁྱད་པར་དང་། རབ་ཏུ་རྟོགས་པའི་ཁྱད་པར་དང་། ཁས་ལེན་པའི་ཁྱད་པར་ལ་སོགས་པ་གསུངས། ད་དེ་བྱེད་དུས་ཙང་ནས་དང་པོ། དམིགས་པའི་ཁྱད་པར་གསུངས་ཡོང་དུས་ཙང་ནས། དཔེར་ན་ཉན་ཐོས་ཀྱི་དེ་ནས་དེ་དང་དེའི་དམིགས་པ་འདྲ་བོ་ཅིག་ཡིན་ན། ཐེག་པ་ཐུན་མོང་གི་དེ་ནས་སྡེ་སྣོད་ཙམ་ལ་ཐོས་བསམ་བྱས་ནས་དམིགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཉན་ཐོས་ཀྱི་དམིགས་པ་དེ་རྒྱ་ཆུང་བ་རེད། ཐེག་པ་ཆེན་པོའི་གི་དམིགས་པ་འདྲ་བྱས་ན་ཁ་སང་གོང་དུ་དེ་ནས་ཤིན་ཏུ་རྒྱས་པའི་སྡེ་སྣོད་གསུངས་སོང་། འོ་ད་ཤེར་ཕྱིན་གྱི་མདོ་སྡེ་ཡུམ་འབུམ་པ་ལ་སོགས་པ་ལྟ་བུ་དེ་ནས་ཤིན་ཏུ་རྒྱས་པའི་གི་སྡེ་སྣོད་དེ་ཚོ་ལ་དེ་ནས་དམིགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དམིགས་པ་རྒྱ་ཆེ་བའི་ཁྱད་པར་དང་གཅིག་རེད། དེ་བཞིན་དུ་དེ་ནས་ཉེ་བར་སྟོན་པའི་ཁྱད་པར་གསུངས་པ་རེད། ཉེ་བར་སྟོན་པའི་ཁྱད་པར་གསུངས་ཡོང་དུས་ཙང་ནས། ད་ལྟ་འདི་ཐེག་པ་དམན་པ་ཟེར་ན་ར་ད་ཉན་རང་རྣམ་པ་གཉིས་འདྲ་ཅིག་ཡིན་ན། དེ་ནས། ད་ལྟ་འདི། ད་འདི་རེད་བ། བསེ་རུ་བསྐལ་པ་བརྒྱ་ཡི་རྒྱུ་ཟེར་ཡ་འདྲ་བོ་དང་། དེ་ནས་ཉན་ཐོས་འདྲ་ཅིག་ཡིན་ན། ད་ལྟ་འདི་སྐྱེ་བ་གསུམ་གྱི་ཚོགས་བསགས་ནས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། ཉན་ཐོས་དབང་པོ་རྣོན་པོ་འདྲ་ཅིག་ཡིན་ན་ད་འདི་སྐྱེ་བ་གསུམ་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་ཡ་དེ་ཅིག་པའི་བརྩོན་འགྲུས་ཆེ་དྲགས་དགེ་བ་རྒྱ་ཆེན་པོ་བསགས་པའི་རྒྱུ་མཚན་ཟེར་མཁན་མ་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱེད་པ་ལ་དབང་པོ་རྣོན་པོ་འདྲ་བོ་ཅིག་འབད་བརྩོན་ཤུགས་ཆེན་པོ་བྱས་ན། མི་ཚེ་གསུམ་གྱི་དེ་ནས་ཚོགས་ཙམ་མ་གཏོགས་བསགས་དགོས་མ་རེད་ཟེར། དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར། དེ་ཡིན་དུས་ཚོགས་རྒྱ་ཆུང་ཆུང་མ་གཏོགས་བསགས་དགོས་མ་རེད་གསུང་གི་ཡོད་རེད། ཐེག་པ་ཆེན་པོ་འདྲ་ཅིག་ཡིན་ན་དབང་པོ་ཤིན་ཏུ་ནས་ཀྱང་རྣོན་པོ་འདྲ་ཅིག་ཡིན་ན་ཡང་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དེ་བསགས་དགོས་རེད་ཟེར་གྱི་ཡོད་རེད། ད་དུས་ཚོད་དེ་ག་ཙམ་འགོར་གྱི་ཡོད་མེད་གནས་ཚུལ་ལོགས་ཀ་རེད་མ་གཏོགས་པའི་ཚོགས་ཀྱི་དེ་ནས་ནུས་པ་དེ་དེ་ག་ཙམ་ཞིག་བསགས་དགོས་རེད་ཟེར་ན། ད་དེ་འདྲས་གསུངས་ཡོང་དུས་ཙང་ནས་དེ་ཉེ་བར་སྟོན་པའི་ཁྱད་པར་ཟེར་ཡ་ད་ཅིག་ཚོགས་རྒྱ་ཆེན་པོ་ལ་སྟོན་མ་སྟོན་ཁྱད་པར་དེ་འདྲ་ཅིག་འདུག་བ། ཐེག་ཆེན་གྱི་མྱང་འདས་ཐོབ་པར་བྱེད་པ་ལ་ཚོགས་རྒྱ་ཆེན་པོ་ཅིག་ལ་སྟོན་དགོས་ཀྱི་ཡོད་རེད། ཉན་ཐོས་ཀྱི་དེ་ནི་མྱང་འདས་ཐོབ་པར་བྱེད་པ་ལ་ཚོགས་རྒྱ་ཆེན་པོ་ཅིག་ལ་སྟོན་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་རེད། ད་རང་སངས་རྒྱས་འདྲ་བོ་ནི་ཉན་ཐོས་ལས་ཏོག་ཙམ་མང་བ་རེད་བ། བསྐལ་པ་100་ཐམ་པའི་ཚོགས་བསགས་དགོས་རེད། ཐེག་པ་ཆེན་པོ་ད་དུང་བསྐལ་པ་གྲངས་མེད་གསུམ་ཟེར་ན་དེ་ལས་མང་བ་རེད་བ། འོ་དེ་ཡིན་དུས་ཉེ་བར་སྟོན་པའི་ཁྱད་པར་དེ་འདྲ་ཅིག་ཡོད་རེད་གསུངས། དེ་ནས་རབ་ཏུ་རྟོགས་པའི་ཁྱད་པར་རེད། རབ་ཏུ་རྟོགས་པའི་ཁྱད་པར་དེ་ལ་ད་ལྟ་འདི་དཔེར་ན། གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་། རྟེན་གྱི་བསེ་རུ་ལྟ་བུ་ལ། ཡང་དག་བསྡུས་པ་ཤེས་པར་བྱ་ཟེར་ནས་ཕར་ཕྱིན་ནས་གསུངས་ཡོང་གི་ཡོད་པ་དེ་གི་དངོས་བསྟན་ལ་རང་རྒྱལ་གྱི་རྟོགས་རིགས་དེ་གསུངས་པ་རེད་བ། དེའི་ཤུགས་ལ་ག་རེ་གསུངས་པ་རེད་ཟེར་ན། ཉན་ཐོས་འདྲ་བོ་ཅིག་ཡིན་ན་གང་ཟག་གི་བདག་མེད་པ་ཙམ་མ་རྟོགས་པས་གཟུང་བ་དང་འཛིན་པའི་ཆོས་ཀྱི་བདག་མེད་གཉིས་གང་ཡང་མ་རྟོགས་ཟེར་ནས་གསུངས་ཡོང་གི་ཡོད་བ། ད་ཐེག་ཆེན་འདྲ་བོ་ཅིག་ན་དེའི་ཤུགས་ལ་གང་ཟག་གི་བདག་མེད་པ་ཙམ་མ་ཟད་གཟུང་བ་དང་འཛིན་པ་ཆོས་ཀྱི་བདག་མེད་པ་གཉིས་ཀ་དེ་ནི་རྟོགས་དགོས་རེད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དངོས་བསྟན་རང་རྒྱལ་ལ་སྦྱར་འགྲོ་དུས་ཙང་ནས། འོ་དེ་འདྲ་ཡིན་དུས་ཙང་ནས་དེ་ད་ལྟ་འདི་ད་རབ་ཏུ་རྟོགས་པའི་གི་ཁྱད་པར་དེ་འདྲ་ལ་ཡང་དཔེ་ཁྱད་པར་ཆེན་པོ་དེ་འདྲ་ཅིག་ཡོད་བསྡད་པ་རེད་ཞེས་པའི་དོན་རེད། གང་ཟག་དང་ཆོས་ཀྱི་བདག་མེད་པ་གཉིས་ཀར་རྟོགས་དགོས་པ་འདྲ་བོ་དང་། དེ་ནི་ཉན་ཐོས་འདྲ་བྱས་ན་གང་ཟག་བདག་མེད་རྐྱང་པས་རྟོགས་པའི་སྒོ་ནས་ཡར་གྲོལ་ཐུབ་པ་ལྟ་བུ་དེ་འདྲའི་གི་རྒྱུ་མཚན་གསུངས་རེད། རབ་ཏུ་རྟོགས་པའི་ཁྱད་པར་དང་། དེ་ནས་ཁས་ལེན་པའི་ཁྱད་པར་གསུང་ཡ་རེད། ད་ཁས་ལེན་པའི་ཁྱད་པར་ཟེར་ཡ་འདི་དང་པོ་དེ་ནས་ད་ལྟ་འདི་ད་ལམ་ཐོག་མར་ཞུགས་པའི་སྐབས་སུ། དེ་ལམ་ལ་ཐོག་མར་ཞུགས་ཡོང་དུས་ཙང་ནས་ཉན་ཐོས་འདྲ་བོ་ཅིག་ཡིན་ན་ད་ལྟ་འདི་ཅིག་གསུང་གི་ཡོད་པ། འཁོར་བའི་སྡུག་བསྔལ་མཐོང་ཞིང་འཇིགས། མྱ་ངན་འདས་ལ་མངོན་པར་དད། སེམས་ཅན་དོན་ལ་མི་བརྩོན་པ། ད་རྟགས་གསུམ་དང་ལྡན་པའི་གང་ཟག་ཅིག་ལ་ཉན་ཐོས་སུ་བཤད་ཡོང་དུས་ཙང་ནས་དེ་འདྲའི་གི་གང་ཟག་དེ་གིས་རང་ཉིད་གཅིག་པུ་དེ་ནས་ད་ལྟ་འདི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་ཁས་བླངས་དེ་འདྲ་ཅིག་སྔོན་དུ་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་འདྲ་ཅིག་ཡིན་ན་དེ་ནས་སེམས་ཅན་པ་ནི་གཞན་དོན་གཞན་དག་རྫོགས་པའི་བྱང་ཆུབ་འདོད་ཟེར་ན་དེ་ནས་ཅིག་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཡ་གི་ད་ཚིག་དང་དོན་མཚུངས་པའི་གི་ཁས་ལེན་རེད། ད་ང་རང་ཚོ་ཁས་ལེན་ནང་བཞིན་མ་ཡིན་པ་ཚིག་དོན་མཚུངས་པའི་གི་ཁས་ལེན་དེ་འདྲ་ཅིག་གནང་ཡོང་དུས་ཙང་ནས་ཐེག་པ་ཆེ་ཆུང་དེ་ཁས་ལེན་གྱི་སྒོ་ནས་ཡང་ཁྱད་པར་དེ་འདྲའི་སྒང་ནས་འཕགས་ཡོང་གི་རེད་ཟེར་ཡ་དེ་གསུངས་རེད། ཁས་ལེན་པའི་ཁྱད་པར་དང་། དེ་ནས་ངེས་པར་འབྱུང་བའི་ཁྱད་པར་དང་གསུངས་ནས་ངེས་པར་འབྱུང་བའི་ཟེར་ཡ་འདི་གི་དེ་ནས་འདི་གསུངས་རེད་བ། ད་ས་བགྲོད་ཚུལ་གྱི་ཁྱད་པར་རེད། ས་མང་ཉུང་། དཔེར་ན་ཉན་ཐོས་ཀྱིས་མྱང་འདས་ཐོབ་དགོས་ན་ས་ཉུང་ཉུང་ཅིག་དགོས་ན་ཡ་མྱང་འདས་ཐོབ་ཐུབ་དགོས་རེད། ཉན་ཐོས་དེ་ལ་ས་བརྒྱད་གསུངས་རེད་བ། དབུ་མ་རིན་ཆེན་ཕྲེང་བའི་ནང་ལ། ཇི་ལྟར་ཉན་ཐོས་ཐེག་པ་ལ་ཉན་ཐོས་ས་ནི་བརྒྱད་བཤད་དོ། དེ་བཞིན་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའི་ས་10བོ་ཟེར་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཐེག་ཆེན་འདྲ་ཅིག་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ས་10གི་རིམ་པའི་སྒོ་ནས་བགྲོད་དགོས་ཀྱི་ཡོད་རེད། ཉན་ཐོས་འདྲ་བོ་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ས་བརྒྱད་མ་གཏོགས་ཡོད་མ་རེད། ད་ས་བརྒྱད་ཟེར་ཡ་དེ་ལ་རིགས་ཀྱི་ས་དང་བསགས་པའི་ས་དང་ཟད་པའི་ས་དང་དཀར་པོ་རྣམ་པར་མཐོང་བའི་ས་ཟེར་ནས་དེ་འདྲ་བྱས་ན་ས་བརྒྱད་ཟེར་ནས་བརྩི་ཡ་ཡོད་བ། འོ་དེ་ཡིན་དུས་ས་བརྒྱད་ཀྱི་སྒོ་ནས་དེ་ནས་མྱང་འདས་ཐོབ་ཐུབ་མཁན། དེ་ནས་ཐེག་ཆེན་འདྲ་བྱས་ན་ས་10ཡི་སྒོ་ནས་མྱང་འདས་ཐོབ་དགོས་པ་ལྟ་བུ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་ངེས་པར་འབྱུང་བའི་སྒོ་ནས་རྒྱ་ཆེ་ཆུང་ཁྱད་པར་དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ། དེ་ནས་དེ་བཞིན་དུ་ཡོངས་སུ་འཛིན་པའི་གི་ཁྱད་པར་འདྲ་བོ་དེ་ལ། ད་ནི་འདི་ཕར་ཕྱིན་སྐབས་སུ་གསུངས་ཡོང་གི་ཡོད་བ། ཕར་ཕྱིན་གྱི་སྦྱོར་ལམ་བཤད་ཡོང་དུས་ཙང་ནས། འདི་ཅིག་གསུང་གི་ཡོད་བ་ག་རེ་ཟེར། ད་ལྟ་ཐེག་ཆེན་སྦྱོར་ལམ་དེ་ཐེག་དམན་ལ་ཡ་དེ་ནས་ཁྱད་པར་དུ་འཕགས་པ་བཤད་ཡོང་དུས་ཙང་ནས། དེ་ནས་ཡོངས་སུ་འཛིན་པའི་གི་ཁྱད་པར་ཟེར་ཡ་ཅིག་གསུངས་ཡོང་གི་ཡོད་བ། ཡོངས་སུ་འཛིན་པའི་ཁྱད་པར་གསུངས་ཡོང་དུས་ཐེག་ཆེན་གྱི་སྦྱོར་ལམ་འདྲ་བོ་ཅིག་ཡིན་ན་ཕྱི་ཡི་ཡོངས་འཛིན་དེ་ནི་དགེ་བའི་བཤེས་གཉེན་དང་ནང་གི་ཡོངས་འཛིན་ཐབས་མཁས་པ་རྣམ་པ་གཉིས་ཀྱིས་ཟིན་དུ་ཡོད་རེད་གསུངས་པ་རེད་བ། འོ་ད་དེ་ནང་བཞིན་ཡིན་དུས་ཙང་ནས། ཐེག་པ་ཆེན་པོ་དེ་ཚོ་དེ་དེ་ནི་ཅིག་ཐེག་ཆེན་གྱི་དགེ་བའི་བཤེས་གཉེན་ཕྱི་ཡི་ཡོངས་འཛིན་དང་། དེ་ནང་བཞིན་དུ་ནང་གི་ཡོངས་འཛིན་དེ་སྙིང་རྗེ་ཆེན་པོ་དང་ཤེས་རབ་ཕུན་སུམ་ཚོགས་པ་ལྟ་བུ་དེ་འདྲའི་གི་ཐབས་མཁས་པ་དེ་འདྲ་ཞིག་ལྡན་སོང་བ་ཡིན་དུས་ཙང་ནས་ཡོངས་འཛིན་གྱི་སྒོ་ནས་ཡང་དེ་ནི་ཁྱད་པར་འཕགས་པ་ཡིན་གསུང་ཡ་འདྲ་བོ་དེ་འདྲ་དང་། དེ་ནས་གནས་དང་གཡོག་འཁོར་གྱི་ཁྱད་པར་གསུངས་འདུག་བ། གནས་དང་གཡོག་འཁོར་གྱི་ཁྱད་པར་གསུངས་ཡོང་དུས་ཙང་ནས་དཔེར་ན་ཉན་ཐོས་འདྲ་བོ་ཅིག་ཐེག་པ་ཆུང་ངུ་འདྲ་ཅིག་ཡིན་ན། དེ་ནས་སངས་རྒྱས་ཀྱི་ཞིང་ཁམས་སྦྱོང་བའི་ཉམས་ལེན་ཡང་ཉན་ཐོས་ལ་མེད་པ་ཡིན་པ་རེད། དེ་ནང་བཞིན་དུ་སེམས་ཅན་རྣམས་སྨིན་པར་བྱེད་པའི་ཉམས་ལེན་དེ་ཡང་ཐེག་དམན་གྱི་སྐབས་ལ་མེད་པ་རེད། ད་ཉན་ཐོས་ཀྱི་སྐབས་ལ། ཐེག་ཆེན་གྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ཞིང་སྦྱོང་བའི་གི་ཉམས་ལེན་དང་སེམས་ཅན་སྨིན་པར་བྱེད་པའི་ཉམས་ལེན་ཟེར་ནས་གཉིས་བཤད་ཡོང་དུས་ཙང་ནས་དེ་ནི་འདི་ནས་གནས་དང་གཡོག་འཁོར་གྱི་ཁྱད་པར་ཟེར་ཡ་དེ་རེད། དཔེར་ན་ལམ་གྱི་ཉམས་ལེན་གྱི་སྐབས་སུ་གནས་ཞིང་ཁམས་སྦྱོང་བའི་གི་ཉམས་ལེན་དེ་དང་འཁོར་སྨིན་པའི་གི་ཉམས་ལེན་དེ་མེད་ཡོང་དུས་ཙང་ནས་འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡོང་བའི་ཚེ་ན་ཡང་གནས་དེ་ནི་དཔེར་ན་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ལྟ་བུའི་ཞིང་ཁམས་དེ་འདྲས་དང་། འཁོར་དེ་ནི་དཔེ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་རྒྱལ་ལ་སོགས་པ་ལྟ་བུ་དེ་འདྲས་ཀྱི་འཁོར་གྱིས་བསྐོར་བ་དེ་འདྲས་ཅིག་མེད་ཡོང་གི་ཡོད་ས་རེད། འོ་དེ་ཡིན་དུས་ཙང་ནས་གནས་དང་གཡོག་འཁོར་གྱི་ཁྱད་པར་དང་ཟེར་ཡ་དེ་རེད། ད་ཐེག་ཆེན་གྱི་གང་ཟག་འདྲ་ཅིག་ཡིན་ན་བཟང་ངན་གྱི་ཨབ་ཕྲུག་མང་པོ་ཡོད་ཡོད་རེད། ཐམས་ཅད་བློས་བཏང་གི་མ་རེད་བ། དེ་ནི་ཉན་ཐོས་འདྲ་བོ་ཞིག་ད་ང་རང་གཅིག་པུ་ཟེར་ཡིན་དུས་ཙང་ནས་དེ་ནི་ཁོ་རང་གཅིག་པུ་ཡ་མ་གཏོགས་པའི་གྲོགས་པོ་མང་པོ་གི་འཁོར་གྱིས་བསྐོར་ཡ་དེ་འདྲ་མེད་ཡོང་གི་ཡོད་ས་རེད། དེ་ཡིན་དུས་གནས་དང་གཡོག་འཁོར་གྱི་ཁྱད་པར། དེ་ནས་བཙུན་པར་སྐྱེ་བའི་ཁྱད་པར་གསུངས་འདུག་བ། བཙུན་པར་སྐྱེ་བའི་ཁྱད་པར་ཟེར་ཡོང་དུས་ཙང་ནས་ཉན་ཐོས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་དཔེར་ན། ཚུལ་ཁྲིམས་དེ་མངོན་པར་ཞེན་པ་དང་བཅས་པའི་ཚུལ་ཁྲིམས་རེད་གསུངས་པ་རེད། མངོན་པར་ཞེན་པ་དང་བཅས་པའི་ཚུལ་ཁྲིམས་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་རྫོགས་ཐུབ་ཀྱི་ཡོད་མ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་མ་རྫོགས་འོང་དུས་ཙང་ནས་སངས་རྒྱས་ཀྱི་གདུང་རྒྱུད་དེ་འཛིན་ཐུབ་ཀྱི་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་གདུང་རྒྱུད་འཛིན་མཁན་འདྲ་ཅིག་ཡིན་ན་ད་བྱང་ཆུབ་སེམས་དཔའ་ཡིན་པ་རེད། དེ་བྱེད་དུས་ད་ལྟ་འདི་སྤྱོད་འཇུག་གི་མཚན་དོན་བཤད་ཡོང་བའི་སྐབས་སུ་རྒྱལ་སྲས་ཟེར་ཡ་དེ་ལ། དེ་ནས་རྒྱལ་སྲས་སྐུ་ཡི་སྲས། གསུང་གི་སྲས། ཐུགས་ཀྱི་སྲས་ཟེར་ནས་བཤད། ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་བཤད་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའ་དེ་ཐུགས་སྲས་ཡིན་པའི་རྒྱུ་མཚན་དེ་ལ་ག་རེ་ཡོད་དགོས། རྒྱུ་མཚན་གསུམ་ཡོད་བ། ད་ལྟ་འདི་ཡོད་བ། དམ་པའི་ཆོས་ཀྱི་མཛོད་འཛིན་པ་དང་། འཁོར་གདུལ་བྱའི་ལྷག་མ་སྐྱོང་བ་དང་། རྒྱལ་བའི་གདུང་འཛིན་པ་ཟེར་ནས་རྣམ་པ་གསུམ་བཤད་རེད་བ། རྒྱལ་བའི་གདུང་འཛིན་པ། དམ་པའི་ཆོས་ཀྱི་མཛོད་འཛིན་པ། འཁོར་གདུལ་བྱའི་ལྷག་མ་སྐྱོང་བ། ད་དེ་འདྲའི་གི་བྱེད་ལས་རྣམ་པ་གསུམ་ཚང་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་ད་ལྟ་འདི་སངས་རྒྱས་ཀྱི་ཐུགས་ཀྱི་སྲས་རེད་གསུངས་པ་རེད་བ། དེའི་སྐབས་སུ་རྒྱལ་བའི་གི་གདུང་འཛིན་པ་ཟེར་ཡ་ད་གདུང་རྒྱུད་དེ་ག་རེ་འཛིན་དགོས་རེད་ཟེར་ན་ཚུལ་ཁྲིམས་རྣམ་པར་དག་པ་ཅིག་གི་ཐོག་ནས་དེ་ནི་རྒྱལ་བའི་གདུང་རྒྱུད་དེ་འཛིན་དགོས་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཉན་ཐོས་ལ་སོགས་པ་དེ་ཚོ་འདྲ་ཅིག་ཡིན་ན་སྤྱིར་བཏང་འདུལ་བའི་ནང་ནས་གསུངས་བཞག་པའི་གི་ད་ཅིག་ཉེས་ལྟུང་ལ་སོགས་པའི་གོས་པ་དེ་འདྲ་ཅིག་ཡོད་མ་རེད་དེ། ཡིན་ན་ཐེག་པ་ཆེན་པོའི་སྐབས་ནས་བཤད་བཞག་པའི་གི་དེ་ནི་ད་ལྟ་འདི་ཚུལ་ཁྲིམས་ གི་ཕར་ཕྱིན་དེ་ཡོངས་སུ་རྫོགས་པ་ཅིག་རྫོགས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། དེ་འདྲ་ནི་རློམ་སེམས་ཡོད་པའི་གི་ཚུལ་ཁྲིམས་དེ་འདྲ་ཞིག་ཡོད་རེད་བ་གསུངས་པ་རེད། འོ་ད་དེ་བྱས་ཡོང་དུས་ཙང་ནས་བཙུན་པར་བཅས་པའི་གི་ཁྱད་པར་ད་ལྟ་དེ་འདྲ་ཅིག་ཡིན་དགོས་ས་རེད། བཙུན་པར་བཅས་པའི་ཁྱད་པར་དང་། དེ་ནས་སྐྱེ་བའི་ཁྱད་པར་དང་གསུངས་འདུག་བ། སྐྱེ་བའི་ཁྱད་པར་གསུངས་ཡོང་དུས་ཙང་ནས། ཐེག་པ་དམན་པའི་གི་རིགས་ཅན་གྱི་གང་ཟག་འདྲ་ཅིག་ཡིན་ན། སྤྱིར་བཏང་གི་དེ་ནས་ཅིག་མི་ཕལ་པ་ལ་སོགས་པའི་གི་དེ་ནས་སྐྱེ་གནས་དེ་འདྲ་ཞིག་ལ་སྐྱེ་བ་ལེན་གྱི་ཡོད་རེད། དེ་ནས་ཐེག་པ་ཆེན་པོའི་གི་གང་ཟག་འདྲ་ཅིག་ཡིན་ན་སངས་རྒྱས་ཀྱི་འཁོར་ལ་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་ལ་དེ་ནས་མེ་ཏོག་པདྨའི་ནང་ནས་རྫུས་ཏེ་སྐྱེ་བ་ལེན་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་སྐྱེ་གནས་ཕུན་སུམ་ཚོགས་པ་ལ་དབང་བསྒྱུར་དུ་ཡོད་རེད་གསུངས་པ་རེད། སྐྱེ་བའི་ཁྱད་པར་དང་། དེ་ནས་མཐར་ཐུག་གི་འབྲས་བུའི་ཁྱད་པར་དེ་འདྲ་ལ་ཡང་འབྲས་བུ་མྱང་འདས་ཐོབ་ཡོང་དུས་ཙང་ནས་ཐེག་པ་ཆུང་ངུ་འདྲ་ཅིག་ཡིན་ན་ནི་དམིགས་བསལ་གྱི་གནས་འགྱུར་གང་ཡང་ཐོབ་ཡོད་མེད་རེད། ད་ད་ལྟ་འདི་གནས་མིན་ལས་མིན་མྱ་ངན་འདའ་ཟེར་ནས་མར་མེ་ཞེས་པ་ནང་བཞིན་བྱས་ནས་ཕར་ཐེག་དམན་གྱི་གཞུང་ནང་གསུངས་པ་ནང་བཞིན་བྱས་ནས་དེ་འདྲ་བྱས་ན་མྱ་ངན་ལས་འདས་འགྲོ་གི་ཡོད་རེད། དེ་ཙམ་མ་ཡིན་ན་ཡང་དེ་ནི་ཐེག་ཆེན་སྐབས་ནས་བཤད་པ་ཡིན་ན་གནས་སྐབས་དེ་ནི་འགོག་པ་ལ་མར་ལྷུང་འགྲོ་ཡ་འདྲ་བོ་ཅིག་མ་གཏོགས་པའི་གཞན་དག་གནས་འགྱུར་ཟེར་མཁན་ཐོབ་བསྡད་ཡ་ཡོད་མ་རེད་གསུངས་པ་རེད། ད་ཐེག་པ་ཆེན་པོ་གི་མྱང་འདས་ཀྱི་སྐབས་འདྲ་ཅིག་ཡིན་ན་དེ་ནི་གནས་འགྱུར་མང་པོ་ཅིག་ཐོབ་ཡོང་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་རེད། དེ་བྱེད་དུས་ཙང་ནས་ས་འདིའི་འོག་ནས་མར་དེ་ནི་ཡང་འདི་འབྲས་བུའི་ཁྱད་པར་འདི་ལ་ནང་ཚན་གྱི་དེ་ནི་ནང་ཚན་དབྱེ་བ་མང་པོ་ཅིག་མར་གསུངས་ཡོང་གི་འདུག་བ། འོ་ད་དེ་ཡིན་དུས་ཙང་ནས་ད་དེ་ལྟ་བུ་དེ་ནི་ཁྱད་པར་རྣམ་པ་ལྔ་ཡི་སྒོ་ནས་དེ་ནི་ཐེག་ཆེན་དང་ཐེག་དམན་རྣམ་པ་གཉིས་པོ་དེ་གི་ད་མངོན་རྟོགས་ལ་ཁྱད་པར་དེ་འདྲ་ཞིག་ཡོད་ཟེར་ན། ད་དེ་བར་དུ་ཁྱད་པར་རྣམ་པ་10་ཟེར་ཡ་ད་དེ་བསྟན་པ་ཡིན་པར་འབྲས་བུ་ཁྱད་པར་རོ། འོ་ད་དེ་ན་བཞག་ན།